སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཕྱག་འཚལ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་ རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་སྤྱོད་པ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུ་རུ་གྱུར་པ་དག་ཤེས་ཤིང་། དམ་པའི་ཆོས་ཉན་ཅིང་ནི་འདུ་ཤེས་ཤིང་། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། སློབ་དཔོན་ཆེན་པོ་འཕགས་པ་ལྷའི་གསུང་ལས། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ། རྣམ་པ་ཀུན་ཏུ་ཡོད་མིན་ན། ཅིའི་ཕྱིར་འདི་ནི་འཆིང་བ་ལ། འཇིགས་པ་ཅིས་ན་བྱེད་མི་འགྱུར། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ནས། ཁམས་གསུམ་གྱི་འཁོར་བའི་སྡུག་བསྔལ་རྒྱ་མཚོ་འདི་ཡི་སྡུག་བསྔལ་ལ་མཐའ་མེད་པ། འཁོར་བ་ལ་མཐའ་མེད་པ། རང་གིས་འབད་རྩོལ་བྱས་ནས་འཁོར་བ་ལས་ཐར་བའི་ཐབས་ཤིག་མ་བྱས་པ་ཡིན་ན། མཐའ་མེད་པ་ཡིན་ཙང་། དེ་ལྟ་བུའི་མཐའ་མེད་པའི་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་བྱིང་བའི་སྐབས་འདིར། སོ་སོ་སྐྱེ་བོ་བྱིས་པ་སོ་སོ་བྱིང་བ་འདི་ལ་ཡ། ག་རེ་བྱས་ནས་འཇིགས་སྐྲག་བྱེད་ཀྱི་ཡོད་མ་རེད། དངོས་གནས་བྱས་ན། འཁོར་བའི་མཐའ་མེད་པའི་ཚུལ་ལ་བསམ་པ་ཡིན་ན་ངེས་པར་དུ་འཇིགས་སྐྲག་བྱེད་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཀུན་འབྱུང་འཁོར་བའི་འཇུག་རིམ་རེ་བསམ་པ་ཡིན་ན། རྟེན་འབྲེལ་ཁོག་གཅིག་གིས་འབྲས་དུས་ཀྱི་རྟེན་འབྲེལ་གཅིག་གི་གནས་སྐབས་ལ་ཡ། རྒྱུ་དུས་ཀྱི་རྟེན་འབྲེལ་གྲངས་མེད་པ་བསགས་པའི་གནས་སྟངས་འདི་ལ་བལྟས་པ་ཡིན་ན། འཁོར་བ་ལ་མཐའ་ཡོད་ཡག་གི་རེ་བ་ཧ་ལམ་མེད་པའི་བཟོ་འདྲ་ཞིག། རྟག་པ་མཐའ་གསུམ་གྱི་ཚུལ་དུ་འཁོར་བ་སྤང་རུང་དང་ཐར་པ་ཐོབ་རུང་ཡིན་པ་དེ་སྒྲུབ་བསྡད་པ་མ་གཏོགས། དོན་དུ་རང་གི་འཁོར་བ་དེ་མཐའ་ལ་བཅད་པ་ཅིག་བྱེད་ཐུབ་ཀྱི་ཡོད་དམ་མེད། ད་སོ་སོ་རང་གི་ཁ་ཐབས་ལ་བལྟས་པ་ཡིན་ན་དཔོག་ཐུབ་ཡ་རེ་ཅིག་རེད། དེ་འདྲའི་གི་གནས་ཚུལ་འདི་མཐོང་བཞིན་དུ་ད་དུང་འཇིགས་སྐྲག་མི་བྱེད་པ། འཁོར་བ་ལ་ངེས་འབྱུང་སྐྱེས་ནས་ཐར་པ་དོན་དུ་མི་གཉེར་བ་དེ་ཡ་མཚན་པོ་རེད། ག་རེ་བྱས་ནས་འཇིགས་པ་བྱེད་ཀྱི་ཡོད་མ་རེད་གསུངས་པ་རེད། འདི་ནང་བཞིན་ང་རང་ཚོས་ངེས་པར་དུ་མཐའ་མེད་པའི་འཁོར་བའི་སྡུག་བསྔལ་གྱི་རང་བཞིན་འདིའི་གནས་ཚུལ་ལ་བསམ་ནས། ད་རེས་དལ་འབྱོར་ལན་གཅིག་ཐོབ་པའི་སྐབས་འདི་ལ་ཡ་འཁོར་བ་མཐའ་ཅན་དུ་བྱེད་ཡག་གི་འབད་རྩོལ་ཅིག་ངེས་པར་དུ་བྱེད་དགོས་ཡིན་པ་རེད། འདི་ལྟ་བུའི་འབད་རྩོལ་བྱེད་པ་ལ་ཡང་ཐོག་མར་ཆོས་ཤེས་དགོས་རེད། ཆོས་ཤེས་པ་ལ་ཆོས་ཐོས་དགོས་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དམ་པའི་ཆོས་ཟབ་མོ་ཉན་གྱི་ཡིན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན། སངས་རྒྱས་དམ་པའི་ཆོས་ཀྱི་དབང་དུ་བྱས་པ་ཡིན་ན་ད་ཁ་སང་བར་དུ་དམ་ཆོས་པདྨ་དཀར་པོའི་ལེའུ་ཁ་ཤས་ཀྱི་ཐོག་ལ་འཆད་ཉན་བྱས་པ་རེད། ད་ད་རིང་དེའི་མཐའ་སྡོམ་ལྟ་བུ་དེ་ལ་ཆོས་ཞུ་བ་ཁྱིམ་པ་དེ་ཚོ་ལ་ཡ། དགེ་བསྙེན་གྱི་སྡོམ་པ་ཅིག་འབོག་ཡ་རེད། དེ་རིང་ཕྱི་དྲོ། དེ་ནས་ཁྱིམ་པ་རབ་བྱུང་ཡོངས་སུ་རྫོགས་པ་ལ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཡ་ཅིག་འདུག་སེ་རེད། ད་སྡོམ་པ་དེ་གཉིས་འབོག་པ་ལ་ཡ། སྔོན་དུ་དེའི་རིམ་པ་དེ་བྱས་ཏེ་མཁྱེན་དགོས་ཡ་ཅིག་རེད། དགེ་བསྙེན་གྱི་སྡོམ་པ་ཁྱིམ་པ་ཚོ་ལ་འབོག་ཡ་དགེ་བསྙེན་གྱི་སྡོམ་པ་ཟེར་ཡ་དེ། སོ་སོ་ཐར་པའི་སྡོམ་པ་ཞིག་རེད། སོ་སོ་ཐར་པ་རིགས་བདུན་གྱི་ནང་ལ། ཁྱིམ་པའི་སྡོམ་པ་དགེ་བསྙེན་དང་། དགེ་བསྙེན་མ་ཟེར་བྱས་ནས་དེ་ཁྱིམ་པའི་བླང་དུ་རུང་བའི་སྡོམ་པ་དེ་རེད། གང་ལྟར་དེ་སོ་སོ་ཐར་པའི་སྡོམ་པ་སྲུང་བ་ཡིན་ཙང་། ཁྱིམ་པའི་སྡོམ་པ་ཡིན་ཀྱང་རུང་རབ་བྱུང་གི་སྡོམ་པ་ཡིན་ཀྱང་རུང་། སོ་སོ་ཐར་པའི་སྡོམ་པ་ཐོབ་པ་ལ་ཡང་མེད་དུ་མི་རུང་བའི་སྔོན་འགྲོ་དེ་ངེས་འབྱུང་གི་སེམས་དེ་རེད། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་ནས་གསུངས་པ་ཡིན་ཙང་། ངེས་པར་འབྱུང་བའི་བློ་གཅིག་རྒྱུད་ལ་མེད་པ་ཡིན་ན་སོ་ཐར་པའི་སྡོམ་པ་གང་ཡང་སྐྱེ་ཐུབ་ཀྱི་མ་རེད། གལ་སྲིད་སྡོམ་པ་ཞིག་སྐྱེས་པ་ཡིན་ན་ཡང་འཇིགས་སྐྱོབ་ཀྱི་སྡོམ་པ་དང་ལེགས་སྨོན་གྱི་སྡོམ་པ་ཟེར་ཡ་ཅིག་མ་གཏོགས། ཉེས་མེད་ཕུན་ཚོགས་ཀྱི་སྡོམ་པ་ཟེར་ཡ་དེ་སྐྱེ་ཐུབ་ཡ་ཁག་པོ་རེད། དེ་ཡིན་ཙང་ཁྱིམ་པ་ཚོས་ཕྱི་དྲོ་དགེ་བསྙེན་གྱི་སྡོམ་པ་ཞུ་ཡག་གི་སྔོན་འགྲོ་དེ་ལ་ཡ། འཁོར་བ་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་དང་ཐར་པ་དོན་གཉེར་གྱི་བློ་བཅོས་མ་ཚུན་ཆད་སྐྱེ་ཡག་གི་ཐབས་ཤེས་བྱེད་དགོས་པ་ཡིན་དུས་སྐབས་ལ་ཡ། དེ་ནས་འཁོར་བ་ངོས་ཟིན་ཡག་ཅིག་དང་། ཨ་ནི་འཁོར་བའི་སྡུག་བསྔལ་ངོས་ཟིན་པ་ཅིག་དང་། ད་འཁོར་བ་འདི་ལས་ཐར་བའི་ཐབས་ཅིག་ག་འདྲ་ཡོད་ན་བསམ་པའི་བསམ་བློ་དང་། ཨ་ནི་དེའི་ཐར་བའི་འདོད་པ་ཅིག་སྐྱེ་ཡག་གི་ཐབས་ཤེས་བྱས་པ་ཡིན་ཙང་། ད་ལྟ་ནི་ང་ཚོས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་དང་མཚུངས་པ་བྱས་ནས། འཁོར་བའི་སྡུག་བསྔལ་སྐོར་མདོར་བསྡུས་ཅིག་ཞུས་ན་བསམ་སོང་། འཁོར་བ་ཟེར་ཡ་དེ་ཐག་རིང་པོ་ཅིག་ལ་སྐྱེས་ཡོད་མ་རེད། འདི་ན་འཁོར་བའི་རྒྱ་མཚོ་ཆེ་ཟེར། ཉེ་བའི་ཚིག་གིས་སྨོས་ཡ་དེ་ག་རེ་ཟེར་ན། འཁོར་བ་འཁོར་བ་ཟེར་དེ་ད་ལྟ་ང་རང་ཚོ་ལ་ཡོད་བཞིན་པའི་ཕུང་པོ་འདི་ག་རང་། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ག་རང་འཁོར་བ་རེད། འཁོར་ཟེར་དུས་སྐབས་ལ་སྐོར་ར་རྒྱབ་སྐོར་ར་རྒྱབ་ནས་སྒོར་སྒོར་བྱས་ནས་འགྲོ་བསྡད་ཡ་དེ་ལ་འཁོར་ཟེར་ལབ་པ་རེད། སྒོར་སྒོར་བྱས་ནས་འགྲོ་བསྡད་དུས་སྐབས་ལ་སླེབས་ཡ་ཅིག་ཡོད་མ་རེད་པ། ཕར་ཕྱིན་ས་དེ་ལ་ཚུར་སླེབས་ཡོང་གི་རེད། ཕར་ཕྱིན་ས་དེ་ཚུར་སླེབས་ཡོང་གི་འདུག་ཟེར་ནས་སྐོར་ར་རྒྱབ་ནས་ཐབས་མེད་པ་བྱས་ནས་འགྲོ་བསྡད་པ་དེ་ནས་འཁོར་བ་ཟེར་ལབ་པ་རེད། ད་ལྟ་ང་རང་ཚོ་ལ་ཡོད་པའི་ཕུང་པོ་དེ་ང་ཚོ་སྐྱེ་བ་ལེན་པའི་སྐབས་ལ་བསམ་བཞིན་དུ་གདམ་ཁ་བརྒྱབ་ནས། པ་ཕ་འདི་འདྲས་བྱས། ཨ་མ་འདི་འདྲས་བྱས། ནང་འདི་འདྲས་བྱས་ལ་ཡ། ང་སྐྱེ་བ་ལེན་གྱི་ཡིན་བསམ་པ་རུ་བྱས། ང་བུ་ལ་སྐྱེ་གི་ཡིན། བུ་མོ་ལ་སྐྱེ་གི་ཡིན་བསམ་པ་རུ་བྱས། ཡང་ན་ང་དུད་འགྲོ་ལ་སྐྱེ་གི་ཡིན། མི་ལ་སྐྱེ་གི་ཡིན། ལྷ་ལ་སྐྱེ་གི་ཡིན་བསམ་པ། དེ་འདྲས་ཀྱི་གདམ་ཁ་བརྒྱབ་ནས་འབྲེལ་བ་བྱས་ནས་སྐྱེ་བ་ལེན་ཡོད་མ་རེད། ལས་དང་ཉོན་མོངས་པས་ག་པར་སྐྱེལ་སྐྱེལ་བྱེད་ལ་ཡ། སྤྱིར་བཏང་ལས་ཉོན་པ་ལས་ཉོན་གྱི་དབང་གིས་བསགས་པའི་ལས་དེ་བྱས་ཏེ། སྐྱེ་བ་སྔ་མ་དེ་ཤི་ཁ་ལ་ཁ་ལ་ཡ། སྲིད་པ་དང་ལེན་པའི་ཚུལ་ག་འདྲས་བཏབ་པ་ནང་བཞིན་ཅིག་གིས་འདུག་སེ་བྱས་ནས་རང་དབང་མེད་པ་བྱས་ནས་སྐྱེ་ཡོང་རེད། ད་སྐྱེས་ནས་ད་ལྟ་བར་འཚར་ལོངས་བྱས། ད་ད་ལྟ་ཁ་ཤས་ནི་དར་མ་རེད། ཁ་ཤས་ནི་རྒན་གོག་རེད། ཁ་ཤས་ནི་གཞོན་ནུ་རེད། རེད་དེ། ང་ཚོའི་ལུས་དང་སེམས་ཀྱི་འབྲེལ་བ་དེ། ཁོ་གཞན་དབང་གིས་དེ་བསྡད་པ་མ་གཏོགས། ད་ངས་གཟུགས་པོ་འདི་བཞག་ནས་གཟུགས་པོ་གཞན་པ་ཅིག་ལེན་གྱི་ཡིན་བསམ་ནས་འགྲོ་ས་གང་ཡང་ཡོད་མ་རེད། ངས་གཟུགས་པོ་འདི་མ་བཞག་པ་ནས་ལོ་200་བསྡད་ཀྱི་ཡིན་བསམ་དྲན་པ་ཡིན་ནའི་བསྡད་ཡ་གང་ཡང་ཡོད་མ་རེད། ཚེ་རྫོགས་པའི་ཉིན་མོ་དེ་ལོ་ཆུང་ཆུང་ཡིན་ཀྱང་རུང་ཆེན་པོ་ཡིན་ཀྱང་རུང་། དར་མ་ཡིན་ཀྱང་རུང་། ནད་པ་ཡིན་ཀྱང་རུང་། ཐང་ཐང་ཡིན་ཀྱང་རུང་། ཚེ་རྫོགས་པའི་ཉིན་མོ་དེ་ཤི་འགྲོ་ཡ་རེད། ལུས་དང་སེམས་དེ་བྲལ་འགྲོ་ཡ་རེད། ཡང་ལས་ཉོན་གྱིས་འཕངས་པའི་ལུས་རྟེན་གཞན་པ་ཅིག་ལེན་ཏེ་འགྲོ་ཡ་རེད། བྱས་ཙང་རང་དབང་མེད་པ་བྱས་ནས། སྐྱེ་བའི་གནས་སྐབས་སུ་རང་དབང་མེད་པ་བྱས། གསོན་པའི་གནས་སྐབས་སུ་རང་དབང་མེད་པ་བྱས། རྒས་པ་དང་ན་བའི་གནས་སྐབས་སུ་རང་དབང་མེད་པ་བྱས། ལས་ཉོན་གྱིས་ག་པར་དེད་དེ་ལ་འགྲོ་བསྡད་ཡ། འོ་དེ་འདྲ་ཡིན་ཙང་དེ་ལྟ་བུ་ལ་འཁོར་བ་ཟེར་ནས། ད་ལྟ་ང་ཚོས་ཟག་བཅས་ཀྱི་ཕུང་པོ་འདི་དང་། ང་ཚོའི་རྣམ་པར་ཤེས་པའི་འབྲེལ་བ། ལས་ཉོན་གྱིས་བཅིངས་ནས་བཞག་པ། ལས་དང་ཉོན་མོངས་པའི་འཕེན་པ་དེ་མ་རྫོགས་བར་དུ་འབྲལ་མི་ཐུབ་པ་བསྡད་པ་འདི་རང་འཁོར་བ་ཟེར། འཁོར་བ་ཟེར་ན་ཐག་རིང་པོ་ཅིག་ལ་ཕྱི་ལོགས་ཕར་བལྟ་གི་ཡོད་མ་རེད། སྤྱིར་བཏང་ཁམས་གསུམ་འཁོར་བའི་གནས་ཟེར་ཡ་དེ་ང་རང་ཚོ་ཚང་མའི་སྤྱི་མཐུན་གྱི་ལས་ལས་གྲུབ་པའི་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན། དེ་ནང་ལ་ཡང་ང་རང་ཚོས་ཆ་ཤས་བླང་ཡག་གི་སོ་སོའི་ལས་ཀྱི་དབང་གིས་ཆ་ཤས་བླང་ཡག་ག་ལ་ཅིག་ཡོད་རེད། གཙོ་བོ་དེ་ང་རང་ཚོའི་རྣམ་པར་ཤེས་པ་དང་། དེའི་རྒྱབ་ལ་ཡ་འཆིང་བར་བྱེད་མཁན་གྱི་ལས་དང་ཉོན་མོངས་པ་དེ་འཆིང་ནས། ཨ་ནི་ཐར་དུ་འགྲོ་མི་བཅུག་པ། ག་དུས་ནས་སྐོར་རྒྱབ་ནས་བསྡད་བཅུག་པ་དེ་ལ་ཡ་འཁོར་བ་ཟེར་ལབ་པ་རེད། དེ་འདྲ་བའི་འཁོར་བ་དེ་ནང་ལ་ཡ་སྡུག་བསྔལ་གྱི་རྣམ་པ་མང་པོ་ གྲངས་ལས་འདས་པ་ཅིག་ཡོད་པ་བྱས་ཏེ། ཕྱོགས་བསྡོམས་ནས་བསམ་བློ་བཏང་པ་ཡིན་ན། འཁོར་བའི་སྡུག་བསྔལ་བརྒྱད་བསམ་པ། འཁོར་བའི་སྡུག་བསྔལ་དྲུག་བསམ་པ། འཁོར་བའི་སྡུག་བསྔལ་གསུམ་བསམ་པ་ཟེར་བྱས་ནས། ནང་པའི་གཞུང་ནས་གསུང་ཚུལ་དེ་འདྲ་ཞིག་རེད། ད་དེ་ནང་ནས་འཁོར་བའི་སྡུག་བསྔལ་བརྒྱད་བསམ་པ་ཟེར་ཡ་དེ། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་དང་པོའི་བདེན་བཞིའི་ཆོས་འཁོར་གྱི་ནང་ལ་དངོས་སུ་ཚིག་གིས་ཟིན་པའི་སྡུག་བསྔལ་རྣམ་པ་བརྒྱད་པོ་དེ་ལ་འཁོར་བའི་སྡུག་བསྔལ་བརྒྱད་བསམ་པ་ཟེར་ནས་དེ་ལ་དགོས་པ་དེ་ཡོངས་གྲགས་རེད་པ་ཅིག་རེད། དེ་ནས་སྡུག་བསྔལ་གསུམ་ཟེར་ཡ་དེ་འཁོར་ལོ་དང་པོའི་ཕལ་ཆེར་ཚིག་གིས་ཟིན་པ་རེད་པ་ཅིག་རེད། སྡུག་བསྔལ་གསུམ་གྱི་ཐ་སྙད་གང་ཡང་ཡོད་མ་རེད་དེ། བྱས། ད་སྡུག་བསྔལ་དྲུག་བསམ་པ་ཟེར་ཡ་དེ་བཤེས་སྤྲིང་ལ་སོགས་པ་ནས་བྱུང་བ་རེད། བསྟན་བཅོས་ནས་བྱུང་བ་ཅིག་རེད། ད་ད་ལྟ་ང་ཚོ་དེ་ཚོ་གང་ག་གལ་ཡོང་མ་རེད་དེ། སྡུག་བསྔལ་བརྒྱད་ཀྱི་རྣམ་གྲངས་ཙམ་གྱིས་མར་ཞུས་པ་ཡིན་ན། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་ཟེར་དེ་ཡོངས་གྲགས་བྱས་ནས་ཚང་མས་ད་གོ་བསྡད་པ་རེད། ད་དེའི་ཐོག་ལ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། མི་སྡུག་པ་ཟེར་དུས་སྐབས་ལ་ཡིད་དུ་མི་འོང་བ། སོ་སོ་མི་དགའ་བ་དེ་འདྲ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། རང་གི་ཡིད་དུ་འོང་བ་དང་ཞེ་དྲག་གི་ཐག་ཉེ་བ་དེ་ཚོ་བྲལ་འགྲོ་ཡག་གི་སྡུག་བསྔལ། དེ་ནས་འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། རང་གི་འདོད་པའི་དངོས་པོ་ག་འདྲས་ཕྱིན་པ་ཡིན་ནའི་འཁོར་བ་འདིའི་ནང་ལ་མི་ཚང་མ་ལ་པེ་ཤ་ཡོད་མཁན་ཕྱིན་ནས་ཤི་ཁ་ལ་ཁ་དེ་ད་དཔེ་འགྲིག་སོང་བསམ་པ་ཅིག་ཅི་ཡང་ཡོད་མ་རེད། ད་དུང་མང་ཡོད། ད་དུང་དགོས་ཡོད་བསམ་པའི་འདོད་རྔམ་གྱི་ནང་བསྡད་ཡ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། ད་མདོར་ན། དེ་ནས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་བ་རེད། བྱས་ན་ད་ཐ་མ་སྡོད་ཡ་དེ་མདོར་ན་ཉེ་བར་ལེན་པའི་ཕུང་པོ་དེ་འདི་བྱས་ཚང་མ་ལོ་ག་རེའི་ཐོག་ལ་ཡོང་གི་ཡོད་རེད་ཟེར་ན་ཉེར་ལེན་གྱི་ཕུང་པོའི་ཐོག་ལ་ཡོང་གི་ཡོད་ཡིན་ཙང་སངས་རྒྱས་ཀྱིས་མཐའ་སྡོམ་རྒྱག་ཡ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཟུར་ཙམ་གྱིས་བསྟན་ནས་དུ་བཞག་གནང་རེད། ད་སྐྱེ་བའི་སྡུག་བསྔལ་ཟེར་ཡ་དེ་ང་ཚོ་མཐོང་བསྡད་ཡ་དེ་རེད། ཕྲུ་གུ་མངལ་དུ་གནས་པའི་སྐབས་ལ་སྡུག་བསྔལ་ག་ཚོད་ཡོད་རེད། སྐྱེ་བའི་སྐབས་ལ་སྡུག་བསྔལ་ག་ཚོད་ཡོད་རེད། ཕྲུ་གུ་སྐྱེ་ཡོང་དུས་སྐབས་ལ་དགའ་དགའ་སྤྲོ་སྤྲོ་བྱས་ནས་སྐྱེ་མཁན་སྐྱེ་མི་འདུག་བ། སྐྱེ་བ་ད་བ་ངོ་ཤ་རྒྱག་ནས་སྐྱེ་ཡ་ཤ་སྟག་རེད་བ། དེ་སྡུག་བསྔལ་ཡོད་པའི་རྟགས་རེད་བ། དེ་ནས་རྒ་བའི་སྡུག་བསྔལ་དེ་རྒན་འཁོགས་ཚོས་ཤེས་ཀྱི་རེད། རྒན་འཁོགས་མིན་པ་དེ་ཚོས་ཕལ་ཆེར་རྒ་བའི་སྡུག་བསྔལ་དེ་རྒན་འཁོགས་ལ་བལྟས་ན་མཐོང་ཐུབ་ཡ་རེད། མངོན་སུམ་མཐོང་ཐུབ་ཡ་རེད་ཅེས་རེད་བ། ད་ན་བའི་སྡུག་བསྔལ་དེ་ནད་པ་ཚོས་ང་ཚོས་ག་དུས་ཡིན་ནའི་མཐོང་ཡ་རེད། ལུས་ལ་ན་ཚ་གི་སྡུག་བསྔལ། དེའི་དབང་གིས་སེམས་ཀྱི་སྡུག་བསྔལ་གཉིས་ཆ་ཡོད་པ་བྱས་ནས་ད་ན་བའི་སྡུག་བསྔལ། ད་འཆི་བའི་སྡུག་བསྔལ་དེ་རང་ལ་ཡོད་པ། རང་གི་གཉེན་ཉེ་འཁོར་ཚོ་ལ་ཡོད་པ། འཆི་བ་དེ་སྡུག་བསྔལ་ཐམས་ཅད་ནང་མཆོག་ཏུ་གྱུར་པའི་བཟོ་འདྲ་ཅིག་རེད། དེ་ག་དུས་ཡིན་ནའི་ང་རང་ཚོ་ཡིད་དུ་འོང་བ་ཅིག་འཕྲད་ན་བསམ་དགོས་པ་རེད་དེ། ཡིད་དུ་འོང་བ་འཕྲད་ཡ་ཁག་པོ། ག་དུས་ཡིན་ནའི་ཡིད་དུ་མི་འོང་བ་དང་འཕྲད་དེ་འདི་ང་ཚོ་ཉིན་རེ་གི་ཉམས་མྱོང་ནང་ལ་ཡོད་བསྡད་པ་ཅིག་རེད་བ། འདི་ནང་བཞིན་འདོད་པའི་དངོས་པོ་ག་འདྲས་ཕྱིན་པ་ཡིན་ནའི་འདི་ལས་སླ་པོ་ཞིག་ནས་རྙེད་ཡ་ཡོད་མ་རེད། དངོས་སུ་ངས་ཕྱིན་ནས་དཀའ་ལས་ཞེ་པོ་རྒྱག་དགོས་རེད། ལུས་དང་སེམས་ཀྱི་སྡུག་བསྔལ་མང་པོ་ཡོད་རེད། དེ་ནང་བཞིན་གྱི་ཅིག་ཡོན་ཏན་བསླབ་པའི་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ནའི་རེད། རང་རང་གི་ད་འཁོར་བའི་མངོན་འདོད་ག་འདྲས་ཕྱིན་པ་ཡིན་ནའི་དེ་སྒྲུབ་པ་ལ་ཡ་དཀའ་ལས་ཁག་པོ་ཞེ་དྲག་བྱེད། འོ་དེ་ནས་མདོར་ན་ཉེ་བར་ལེན་པའི་ཕུང་པོ་དེ། ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ག་རེ་རེད་ཟེར་ན། སྐྱེ་བའི་སྡུག་བསྔལ་དེ་འདིས་མྱོང་གི་ཡོད་རེད། རྒ་བ་དང་ན་བ་དང་འཆི་བའི་སྡུག་བསྔལ་དེ་ཉེ་བར་ལེན་པའི་ཕུང་པོ་འདི་ལ་བརྟེན་ནས་ཡོང་གི་ཡོད་རེད། ཉེ་བར་ལེན་པའི་ཕུང་པོ་འདིའི་དབང་གིས་སྡུག་པ་དང་མི་སྡུག་པ་དང་ཡིད་དུ་འོང་བ་དང་མི་འོང་བ་ཟེར་ཡག་གི་ཁྱད་པར་ཕྱེ་འགྲོ་བ་རེད། དེའི་དབང་གིས་འདི་ཡས་དེ་སྡུག་བསྔལ་གྱི་རང་བཞིན་འདུག་བྱས་ཙང་ད་འཁོར་བའི་སྡུག་བསྔལ་བརྒྱད་བསམ་པ་ཟེར་ནང་ལ་འཁོར་བའི་སྡུག་བསྔལ་སྤྱི་ཡི་འཁོར་བ་སྤྱིའི་སྡུག་བསྔལ་གྱི་དེ་བསྡུས་པ་ཡིན་ན་སྡུག་བསྔལ་བརྒྱད་པོ་དེ་ནང་ལ་འདུས་པའི་ཚུལ་ཡོད་རེད། གོང་དུ་ཞུས་པའི་སྡུག་བསྔལ་བརྒྱད་པོ་དེ་འཁོར་བ་སྤྱི་ཡོངས་ལ་ཁྱབ་པའི་སྡུག་བསྔལ་ཅིག་རེད། ད་དེ་སོ་སོ་ལ་བ། འགྲོ་བ་རིགས་དྲུག་སོ་སོ་ལ་ཕྱེ་ནས་བསམ་པ་ཡིན་ན། དམྱལ་བ་ལ་ཡ་ཚ་གྲང་རྩུབ་གཟེར་གྱི་སྡུག་བསྔལ། ཡི་དྭགས་ལ་བཀྲེས་ཤིང་སྐོམ་པའི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་གཏི་མུག་པའི་སྡུག་བསྔལ། ཀུན་ལས་བཏུས་པའི་སྡུག་བསྔལ། ལྷ་ལ་ཡ་འཆི་འཕོ་ལྟུང་བའི་སྡུག་བསྔལ། མི་ལ་ཡ་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ། བྱས་ནས་འགྲོ་བ་རིགས་དྲུག་སོ་སོའི་སྡུག་བསྔལ་སྣ་ཚོགས་ཡོད་ཅེས་ད་བཤད་མ་དགོས་རེད། རིགས་དྲུག་སོ་སོ་ལ་ཡང་དམིགས་བསལ་གྱི་རང་རང་སོ་སོའི་སྡུག་བསྔལ་རྣམ་གྲངས་བྱས་ཏེ་ཡོད་རེད། ད་དེ་ཚོ་ཚང་མ་སྡོམ་བརྒྱབ་ནས་བཤད་པ་ཡིན་ན་སྡུག་བསྔལ་གསུམ་གྱི་ནང་འདུས་འགྲོ་རེད། སྡུག་བསྔལ་གསུམ་དེ་ག་རེ་རེད་ཟེར་ན། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ཡོངས་སུ་རྫོགས་པ་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་རེད། ང་ཚོ་ནམ་རྒྱུན་ཆ་ཅན་སྡུག་བསྔལ་རེད་ཟེར་ཡ་དེ་ལབ་བསྡད་ཡ་དེ། དེ་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་རེད། དེ་ནས་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཟག་བཅས་ཀྱི་ཚོར་བ་བདེ་བ་ཡོངས་སུ་རྫོགས་པ་དེ་འགྱུར་བའི་སྡུག་བསྔལ་རེད། འཁོར་བས་བསྡུས་པའི་བདེ་བ་ག་ཚོད་ཡོད་པ་དེ་དོན་དུ་སྡུག་བསྔལ་རེད། ང་རང་ཚོས་བདེ་བ་སྣང་བ་ཙམ་གྱིས་མ་གཏོགས། དེ་སྡུག་བསྔལ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྡུག་བསྔལ་མངོན་གྱུར་བ་གཅིག་འགགས་ནས་སྡུག་བསྔལ་གཞན་པ་གཅིག་འགོ་བཙུགས་པའི་སྐབས་དེ་ལ་བདེ་བའི་སྣང་བ་གཅིག་ཚོར་གྱི་ཡོད་རེད། འཁོར་བའི་བདེ་བ་ཚང་མ་དེ་འདྲ་རེད་ཅིག་རེད། གོམ་པ་བརྒྱབ་ནས་ཐག་རིང་པོ་ཕྱིན་པ་ཡིན་ན་ཐང་ཆད་པའི་སྐབས་ལ་ཡ། མར་ས་ལ་བསྡད་པ་ཡིན་ན་བདེ་བའི་ཚོར་བ་ཅིག་ཡོང་གི་རེད། དེ་ཡི་ཐང་ཆད་པའི་སྡུག་བསྔལ་དེ་འགགས་ནས་བསྡད་པའི་སྡུག་བསྔལ་དེ་འགོ་བཙུགས་པ་ཡིན་ཙང་བསྡད་པའི་སྡུག་བསྔལ་འགོ་དེ་ལ་ཡ་ཨ་ནི་བདེ་བའི་འདུ་ཤེས་རེ་བྱེད་དགོས་རེད། ད་ད་ག་རང་ཆུ་ཚོད་24་འགུལ་སྐྱོད་མ་བྱས་པའི་བསྡད་ཟེར་ལབ་པ་ཡིན་ན། པུས་མོ་ན་རྐང་པ་ན་བྱས་བསྡད་ཐུབ་ཀྱི་མ་རེད་པ། བྱས་ཙང་ཡུན་ཙམ་ཕྱིན་ནས་ཉལ་དགོས་ཆགས་ཀྱི་རེད། ལངས་དགོས་ཆགས་ཀྱི་རེད། བྱས་ཙང་བསྡད་པ་དེ་བདེ་བ་ཡིན་ན། ཇི་ཙམ་བསྟེན་པ་དེ་ཙམ་གྱིས་བདེ་བ་ཆེ་རུ་འགྲོ་དགོས་ཡ་རེད་བྱས་པ་རེད་དེ་འགྲོ་གི་ཡོད་མ་རེད། དེ་ཡིན་ཙང་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་རེད། ད་དེ་འདྲ་བའི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཆ་ལ་ག་རེའི་དབང་གིས་ཡོང་དགོས་རེད་ཟེར་ན། ཕུང་པོ་དེ་ཡོད་པའི་དབང་གིས་ཡོང་དགོས་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་གྱི་གཞི་རྟེན་ར་བ་ཆགས་བསྡད་ཡོད་རེད། ལས་དང་ཉོན་མོངས་པས་འཕངས་པའི་ཟག་པ་དེ་བྱས་པ་ཡིན་ཙང་། འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་གཉིས་ཆ་ལ་དེ་ཐོག་ལ་མྱོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་ལ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་པ་དེ་དུད་འགྲོ་ལ་ཡོད་རེད། འགྱུར་བའི་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་པ་དེ། ཆོས་ལ་བློ་ཁ་མ་ཕྱོགས་མཁན་དང་ཡང་ན་ཕྱི་རོལ་པ་ལ་སོགས་པ་དེ་ཚོ་ལ་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡང་སྡུག་བསྔལ་ངོ་བོ་ལ་མཐོང་ནས་ཐར་པ་དོན་གཉེར་བྱེད་མཁན་དེ་ད་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་ཅིག་རེད། བྱས་ཙང་གང་ལྟར་འདི་སྡུག་བསྔལ་ཡིན་པ་ཡོངས་གྲགས་དེ་ཚོ་བཤད་མ་དགོས་པ་བྱས། བདེ་བ་ཡིན་པ་ཚོར་བ་དེ་ཚོ་ཡང་དོན་དུ་མི་རྟག་པ་ཡིན་ཙང་། བདེ་བ་དེ་དངོས་སུ་སྡུག་བསྔལ་ལ་མ་འགྱུར་བ་ཡིན་ན་ཡང་བདེ་བ་དེ་ཉམས་པའི་སྐབས་ལ། དཔེར་ན་དཔལ་འབྱོར་ལོངས་སྤྱོད་ལྟ་བུ་ཕྱིན་པ་ཡིན་ན། དཔལ་འབྱོར་ལོངས་སྤྱོད་ཆེན་པོ་ཞིག་ཡོད་ན་དེ་བདེ་བའི་རྒྱུ་ར་ཅིག་མཐོང་གི་རེད་བ། ཉི་མ་གཅིག་དེ་མེད་པ་ཆགས་པའི་སྐབས་ལ། རྒྱགས་པས་ཁེངས་པ་དང་གཅིག་གིས་མེས་ཚིག་པ་དེ་ཆུས་ཁྱེར་ལ་སོགས་དེ་འདྲ་བྱུང་བ་ཡིན་ན། སྔས་མ་ཡོད་པ་དེ་ད་ད་ལྟ་མེད་པ་ཆགས་པ་ཡིན་ན་དེའི་སྡུག་བསྔལ་རྒྱུ་ལ་འགྲོ་གི་འདུག་ཨང་། དེ་ཡིན་ཙང་འགྱུར་བའི་སྡུག་བསྔལ་ཟེར་དེ་འདྲ་ཅིག་རེད། དཔེར་ན་ཆ་བཞག་ན། རྐང་པ་ལག་པ་ཆག་པའི་སྐབས་ལ་ཟུག་ཆེན་པོ་ཞེ་པོ་ཅིག་རྒྱག་གི་རེད་བ། དེའི་ཟུག་ཆེན་པོ་རྒྱག་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་ལྟ་བུ་རེད། ད་ཟུག་བཅག་གི་སྨན་ཟས་ནས་ཏོག་ཙམ་འཇགས་འགྲོ་ཡ་དེ་བདེ་སང་སང་ཅིག་ཡོད་རེད་བ། དེ་འགྱུར་བའི་སྡུག་བསྔལ་དཔེ་རབ་ཅིག་རེད། གནས་སྐབས་ཅིག་ལ་བདེ་སང་སང་རེ་ཅིག་ཡོད་རེད་དེ། ཁོའི་ནུས་པ་རྫོགས་པ་དང་ཡང་བསྐྱར་ཟུག་དེ་ཚུར་སླེབས་ཡོང་གི་རེད་བ། དེ་དང་ཆབས་ཅིག་ཏུ་ཟུག་བཅག་གི་སྨན་དེ་ཡང་སྐྱོན་གཞན་པ་དེ་འདྲ་མང་པོ་བཟོ་བ་རེད་བ། བྱས་ཙང་འགྱུར་བའི་སྡུག་བསྔལ་བྱེད། དེ་སྡུག་བསྔལ་གཉིས་ཆ་ལ་ལག་པ་ཆག་པར་བརྟེན་ནས་བྱུང་བ་ཡིན་ཙང་ལག་པ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་བྱེད། འདུག་ཟེར་ནས་གང་ལྟར་ཁམས་གསུམ་འཁོར་བའི་འདིའི་ཆོས་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ། ཞེ་དྲག་གི་དཀའ་ལས་ཁག་པོ་བྱས་ནས་ལྟ་དགོས་ཡ་ཅིག་གང་ཡང་མ་རེད་བ། གཏིང་ཏོག་ཙམ་ཅིག་བློ་ཁ་ནང་དུ་ཕྱོགས་ནས་བལྟས་པ་ཡིན་ན། ད་ལྟ་ང་ཚོ་བདེ་བ་ཡིན་ཟེར་བ་དེ་ཚོ་ཡང་སྡུག་བསྔལ་ཡིན་པ་དང་། དེ་དག་ཐམས་ཅད་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་དབང་གིས་མྱོང་གི་ཡོད་པ་བཅས་དེ་ང་ཚོས་དངོས་མཐོང་གཟུགས་གྲུབ། རྣམ་དཔྱོད་ཡོད་མཁན་ཅིག་ཡིན་ན་མཐོང་ཐུབ་ཡ་རེད་ཟེར་རེད། སངས་རྒྱས་ཀྱིས་བདེན་པ་བཞིའི་ཆོས་བསྟན་པའི་སྐབས་ལ་སྡུག་བསྔལ་བདེན་པ་ཐོག་མར་གསུངས་པ་ཡིན་ཙང་། དེང་རབས་ཀྱི་ནུབ་ཕྱོགས་ཀྱི་མཁས་པ་ཁ་ཤས་ཀྱིས་སངས་རྒྱས་ཀྱི་ཆོས་ལ་ཡང་སྡུག་བསྔལ་གྱི་ཆོས་ལབ་མཁན་དང་རེ་བ་མེད་པའི་ཆོས་ལབ་མཁན་དེ་འདྲ་ཡོད་རེད། Pessimistic། ད་ཁོ་རང་ཚོ་མཐོང་ཚུལ་ཅིག་བྱས་ན་དེ་འདྲ་ཡོང་སྲིད་ཀྱི་རེད་པ། ཡིན་ནའི་སྡུག་བསྔལ་གྱི་རྣམ་གཞག་སངས་རྒྱས་ཀྱིས་གསུངས་པ་དེ་བྱས་ཏེ། དངོས་ཡོད་གནས་ཚུལ་གསུང་དགོས་པ་རེད་མ་གཏོགས། མེད་པ་ཅིག་ཡོད་རེད་ཟེར་ནས་གསུང་དགོས་མ་རེད་པ། སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དེ་བྱས་ཏེ་ཡོད་རེད་ནི་དེ་སྡུག་བསྔལ་མ་རེད་བདེ་བ་རེད་ཟེར་ལབ་ཐུབ་ཀྱི་རེད་པས། དེ་ལབ་ཐུབ་ཀྱི་མ་རེད་པ། དངོས་ཡོད་གནས་ཚུལ་དེ་དངོས་ཡོད་གནས་ཚུལ་ལ་གཡོལ་ནས་འགྲོ་ཡ་དེ་སངས་རྒྱས་ཀྱི་ལུགས་ལ་ཡོད་མ་རེད། དངོས་ཡོད་གནས་ཚུལ་གང་ཡོད་དེ་དངོས་ཡོད་གནས་ཚུལ་ཡིན་པ་དེ་རང་ཁས་ལེན་ནས་ འགྲོ་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་ད་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་བྱས། མཐའ་ཡང་མེད་པ་བྱས། འདི་མཐའ་ཅིག་མ་འདོམས་པ་ཡིན་ན་ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ནང་ལ་ག་དུས་ཡིན་ནའི་སྡུག་བསྔལ་མྱོང་ནས་བསྡད་དགོས་བྱུང་ན། ཨ་ནི་དེ་ཡོང་ས་མ་རེད་བསམ་པའི་འཁོར་བ་ལས་ཐར་བའི་བློ་ཅིག་ད་རང་བཞིན་གྱིས་སྡུག་བསྔལ་མཐོང་པ་ཡིན་ན། སྡུག་བསྔལ་བྲལ་འདོད་དང་བདེ་བ་ཐོབ་འདོད་དེ། སྲོག་ཆགས་ཚང་མའི་སེམས་ཅན་ཚང་མའི་རང་གཤིས་ལ་ཡོད་རེད། དེ་གསར་པ་བཟོ་དགོས་ཡ་ཅིག་གང་ཡང་མ་རེད། བྱས་ཙང་སྡུག་བསྔལ་ནི་སྡུག་བསྔལ་དུ་མཐོང་བ་ཡིན་ན་ཨ་ནི་སྡུག་བསྔལ་བྲལ་འདོད་དེ་རང་བཞིན་གྱིས་ཡོང་གི་རེད། ད་སྡུག་བསྔལ་བྲལ་བ་ག་འདྲས་བྱས་ནས་ཡོང་གི་རེད་ཟེར་བྱས་ན། སྡུག་བསྔལ་དེ་རྒྱུ་མེད་པ་ལས་བྱུང་བ་ཡང་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་ཡང་མ་རེད། དེ་རྒྱུ་ལས་བྱུང་བ་ཅིག་རེད། རྒྱུ་ལས་ཀྱི་ཀུན་འབྱུང་ལས་བྱུང་བ་ཅིག་རེད། རྒྱུ་ལས་ཀྱི་ཀུན་འབྱུང་དེ་ཉོན་མོངས་པ་ལས་བྱུང་བ་ཅིག་རེད། ཉོན་མོངས་པ་དེ་མ་རིག་པ་ལས་བྱུང་བ་ཅིག་རེད། བྱས་ཙང་མ་རིག་པ་དེ་མེད་པ་བཟོས་བཞག་པ་ཡིན་ན། མ་རིག་པའི་འགལ་ཟླ་རིག་པ་ཡེ་ཤེས་ཡོད་རེད། མ་རིག་པ་དེ་ལོག་ཤེས་རེད། དེའི་ཞེན་ཡུལ་སུན་ཕྱུང་བའི་འགལ་ཟླའི་བློ་ཡོད་རེད། དེ་འགལ་ཟླའི་བློ་གོམས་པར་བྱས་པ་ཡིན་ན་མ་རིག་པ་མེད་པ་ཆགས་འགྲོ་གི་རེད། མ་རིག་པ་མེད་པ་ཆགས་པ་ཡིན་ན། དེས་ཉོན་མོངས་མེད་པ་ཆགས་འགྲོ་གི་རེད། ལས་བསགས་ཀྱི་མ་རེད། ཨ་ནི་ཁོ་རང་བཞིན་གྱིས་ལྟག་ཆུ་ཆད་པའི་རྫིང་བུ་ལྟ་བུ་ཟེར་བྱས་ནས། ཁོ་དེ་རང་བཞིན་གྱིས་འགག་འགྲོ་གི་རེད། དེ་ཟུར་དུ་བཀག་ཡག་གི་ཐབས་ཤེས་བྱེད་དགོས་ཡག་གི་མེད་པ་རེད། ད་འཁོར་བ་འགོག་བྱེད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་། ཤེས་རབ་དེ་ལྟ་བུའི་སེམས་རྟེན་བྱེད་ཐུབ་མཁན་གྱི་བསམ་གཏན་ཅིག་སེམས་རྩེ་གཅིག་ཏུ་གནས་པའི་བསམ་གཏན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་བསམ་གཏན་གྱི་བསླབ་པ་བསླབ་དགོས་ཡ་གལ་ཆེན་པོ་རེད། དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཁམས་གོང་མའི་སེམས་ཞི་གནས་མཚན་ཉིད་པ་ཞིག་ཐོབ་པར་བྱེད་པ་ལ་ཡང་། ཕྱི་རོལ་གྱི་གཡེང་བ་རགས་པ་ཟློག་པའི་ཚུལ་ཁྲིམས་ཀྱི་བསླབ་པ་ཅིག་ངེས་པར་དུ་དགོས་ཡ་རེད། དེ་ཡིན་ཙང་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་གང་ཡང་རུང་བ་ཅིག་སྡོམ་པ་གང་ཡང་རུང་བ་ཅིག་ལེན་ནས་ཚུལ་ཁྲིམས་སྲུང་དགོས་ཡ་བྱས། ད་མདོར་ན། འཁོར་བ་ལས་ཐར་བར་འདོད་པའི་བློ་ཅིག་སྐྱེས་སོང་ན། ཨ་ནི་དེ་ནས་ཤེས་རབ་ཀྱི་བསླབ་པ་ངེས་པར་དུ་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བྱེད་དགོས་པ་དང་། ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ་བ་ལ་ཡང་བསམ་གཏན་གྱི་བསླབ་པ་དགོས་ཡ་དང་། བསམ་གཏན་གྱི་བསླབ་པ་རྒྱུད་ལ་སྐྱེ་བ་ལ་ཡང་ཚུལ་ཁྲིམས་ཀྱི་བསླབ་པ་དགོས་ཡ་དེ་ཁོ་རང་བཞིན་གྱིས་མ། གཅིག་མཇུག་གཉིས་མཐུད་ཀྱིས་གཅིག་མེད་ན་གཅིག་མི་ཡོང་ཆགས་ཡིན་ཙང་འདུག་སེ་ཡོང་བསྡད་པ་ཅིག་རེད། བྱས་ཙང་སོ་སོ་ཐར་པའི་སྡོམ་པ་ག་འདྲས་བྱིན་པ་ཡིན་ནའི་སྡོམ་པ་ལེན་མཁན་དེ་ཚོས་དམིགས་ཡུལ་དེ་འཁོར་བ་སྤང་ཡ་ལ་དམིགས། འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་མཐོང་། དེ་ལས་ཐར་འདོད་ཀྱི་བློ་ཞིག་སྐྱེས། དེ་ལས་ཐར་བར་བྱེད་པ་ལ། ཆོས་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་མེད་དུ་མི་རུང་བར་མཐོང་། དེ་ལྟ་བུའི་ཤེས་རབ་སྐྱེས་པ་ལ་ཡང་བསམ་གཏན་གྱི་བསླབ་པ་དགོས་པར་མཐོང་། བསམ་གཏན་གྱི་བསླབ་པ་དེ་ཚུལ་ཁྲིམས་ཀྱི་བསླབ་པ་ལ་རག་ལུས་པར་མཐོང་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་བསླབ་པའི་འདུན་པ་སྐྱེས་པ་དེ། ད་དངོས་གནས་དྲང་གནས་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་པའི་སོ་སོ་ཐར་པའི་སྡོམ་པ་ཟེར་དེ་གཞི་ནས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། དགོང་དག་དགེ་བསྙེན་གྱི་སྡོམ་པ་ལེན་མཁན་དེ་ཚོས་ད་ལྟ་གོང་དུ་ཞུས་པའི་འཁོར་བའི་སྡུག་བསྔལ་དེ་བྱས་ཏེ་རགས་རིམ་ཙམ་གྱི་བློ་ལ་མ་ངེས་པ་བྱས་ནས། ད་དེས་རང་ཉིད་ཡིད་སུན་པའམ་ད་དེ་ལ་མི་དགའ་བའི་རྣམ་པ་ཅིག་སྐྱེས། དེ་ལ་མི་དགའ་བའི་རྣམ་པ་སྐྱེས་སོང་ན་ནི་དེ་ལས་ཐར་བར་འདོད་པའི་བློ་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད། དེ་ལས་ཐར་བར་འདོད་པའི་བློ་ཅིག་སླེབས་ཡོང་དུས་སྐབས་ལ་ཨ་ནི་ཚུལ་ཁྲིམས་མ་སྲུང་ན་བསམ་གཏན་མི་འབྱུང་བ་དང་། བསམ་གཏན་མེད་ན་ཤེས་རབ་མི་འབྱུང་བ། ཤེས་རབ་མེད་ན་འཁོར་བ་ཟློག་མི་ནུས་པ། དེའི་རིམ་པ་དེ་ཕྱིན་པ་བྱས་ནས་ཨ་ནི་ངས་འཁོར་བ་ཟློག་པའི་ཆེད་དུ་ཤེས་རབ་ཀྱི་བསླབ་པ་སྐྱེ་ཡག་གི་སྔོན་འགྲོ་ལ་ཡ་དགེ་བསྙེན་གྱི་སྡོམ་པ་བླང་གི་ཡིན་བསམ་པའི་ཀུན་སློང་འདི་འདྲའི་ཅིག་བཟོ་ཐུབ་ཡག་གི་ཐབས་ཤེས་བྱས་པ་རེད། དོ་དགོང་ཁྱེད་རང་ཚོས་ལེན་ཡག་གི་ཁྱིམ་པ་ཚོས་ལེན་ཡག་གི་དགེ་བསྙེན་གྱི་སྡོམ་པ་དེ་ཇི་སྲིད་འཚོ་ཡི་མཐའ་ཅན་རེད། སྤྱིར་བཏང་བསྙེན་གནས་ལ་སོགས་པ་དེ་འདྲའི་ཉིན་ཞག་གཅིག་གི་མཐའ་ཅན་དེ་ཡོད་རེད། ཡིན་ནའི་དགེ་བསྙེན་གྱི་སྡོམ་པ་དེ་ཇི་སྲིད་འཚོའི་མཐའ་ཅན་བྱས། མི་ཚེ་རིང་ལ་ལེན་ཡག་གི་སྡོམ་པ་ཅིག་རེད། དེ་བསྲུང་བར་བྱ་བ་ལ་ཡ་ཁྲིམས་ཀྱི་བསླབ་པ་ལྔ་རེད། སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པ་ལ་ལོག་པར་གཡེམ་པ། མི་ཆོས་བླ་མའི་རྫུན། དེ་ནས་མྱོས་འགྱུར་ཞིང་འཐུང་བ་མི་གཏོང་བ། དེ་ལྔ་པོ་དེ་སྤང་བྱ་དེ་རེད། ད་དེ་ལྔ་པོ་དེ་ནང་ན་ལ་ཡ་རྩ་བའི་ལྟུང་བ་གང་ཞིག་བྱུང་བ་ཡིན་ན། དགེ་བསྙེན་གྱི་སྡོམ་པ་གཏོང་འགྲོ་ཡག་གི་རྩ་བའི་ལྟུང་བ་དང་། ཡང་ཁ་ཤས་རྩ་བའི་ལྟུང་བ་མིན་པ་ཡིན་ན་ཡང་ཉེས་པ་ཡོད་པ་དེ་འདྲས་ཡོད་རེད། ད་དེ་རང་རང་སོ་སོའི་འདོད་པ་བྱས་ནས། སྤྱིར་བཏང་དགེ་བསྙེན་གྱི་སྡོམ་པ་ལ་ཡང་སྣ་གཅིག་སྤོང་བའི་དགེ་བསྙེན་ནས་བཟུང་སྟེ་ཡོངས་རྫོགས་དགེ་བསྙེན་གྱི་བར་དུ་མི་འདྲ་བ་བྱས། དེ་དེའི་སྒང་ལ་ཚངས་སྤྱོད་དགེ་བསྙེན་ཟེར་ཡོད་རེད། ཡོངས་རྫོགས་དགེ་བསྙེན་ཟེར་ཡ་དེ་སྤང་བྱ་ལྔ་ཀ་ལ་སྤངས་པ་ཁས་ལེན་པ་དེ་རེད། ད་སྣ་གཅིག་སྤང་བའི་དགེ་བསྙེན་ཟེར་ཡ་དེ་སྤང་བྱ་གཅིག་ཙམ་སྤང་། སྣ་གཉིས་ཟེར་ཡ་དེ་སྤང་བྱ་གཉིས་ཙམ་སྤང་། དེ་ད་ག་ནང་བཞིན་སྣ་གསུམ་དེ་ནི་ཡོངས་རྫོགས། དེ་ཚངས་སྤྱོད་དགེ་བསྙེན་ཟེར་ཡ་དེ་འདོད་པ་ལ་ལོག་པར་གཡེམ་པའི་ཚབ་ལ་ཡ་མི་ཚངས་པར་སྤྱོད་པ་སྤངས་ནས། རྒྱལ་བ་འབྲོམ་སྟོན་པ་ལྟ་བུ་ཚངས་སྤྱོད་དགེ་བསྙེན་གྱི་སྡོམ་པ་ཡང་ལེན་ཡ་ཡོད་རེད། བྱས་ཙང་དེ་ཚོ་མི་འདྲ་བ་མི་འདྲ་བ་རེད། བྱས་ཙང་སྐབས་འདིའི་བསྲུང་བྱ་དེ་ལ་ཡ་སྲོག་གཅོད་པ། སྲོག་གཅོད་པའི་རིགས་ཐམས་ཅད་སྤང་དགོས་ཡ་ཅིག་རེད། མི་བསད་པ་ཡིན་ན་རྩ་བའི་ལྟུང་བ་ཆགས་འགྲོ་གི་རེད། དེ་ནས་མ་བྱིན་པ་ལེན་པ། རིན་ཐང་ཚང་བའི་དངོས་པོ་ད་ག་འདྲས་ཀྱི་མ་བྱིན་པ་ལེན་པ་ཡིན་ན་ཡང་དེ་རྩ་བའི་ལྟུང་བ་ཆགས་འགྲོ་གི་རེད། དེ་ནས་ད་ག་ནང་བཞིན་རྫུན་སྨྲ་བ་ཇི་ཙམ་ཐུབ་པ་སྤང་དགོས་རེད། ད་མི་ཆོས་བླ་མའི་རྫུན་སྨྲ་བ་ཡིན་ན་རྩ་བའི་ལྟུང་བ་རེད། མི་ཆོས་བླ་མའི་རྫུན་ཟེར་ཡ་དེ་གང་ཟག་ཕལ་པ་ལ་ད་ཞེ་དྲག་འབྱུང་ཉེ་པོ་གང་ཡང་ཡོད་མ་རེད། གང་ལྟར་ཁམས་གོང་མའི་ཡོན་ཏན་མ་ཐོབ་པ་ཅིག་ལ་ཐོབ་སོང་ཟེར་ལ། ཁམས་གོང་མའི་ཡོན་ཏན་ཟེར་དུས་ད་ལྟ་ང་ཚོ་འདོད་པའི་ཁམས་ཅིག་རེད་པ། འདོད་པའི་ཁམས་ལས་གཟུགས་ཀྱི་ཁམས་ཀྱི་ཡོན་ཏན་དེ་འདྲའི་ད་གཟུགས་དང་གཟུགས་མེད་ཀྱི་ཏིང་ངེ་འཛིན་ལ་སོགས་པ་དེ་འདྲའི་མ་ཐོབ་པ་ཐོབ་སོང་ཟེར་ཡ་རེད་པ། མངོན་ཤེས་དང་རྫུ་འཕྲུལ་ལ་སོགས་མ་ཐོབ་པ་ཐོབ་སོང་ཟེར་ཡ་རེད་པ། དེ་འདྲའི་གི་རིགས་དེ་ལ་ད་མི་ཡི་ཆོས་བླ་མ་ཟེར་དུས་སྐབས་ལ་རྒྱུན་ལྡན་མ་ཡིན་པའི་དེའི་རིགས་ཅིག་ལ་ཟེར་ཡ་རེད། སྤྱིར་བཏང་རྫུན་ཐམས་ཅད་དེ་སྤང་བྱ་རེད། ཡིན་ནའི་རྩ་བའི་ལྟུང་བའི་ངོ་བོར་གྱུར་པ་དེ་མི་ཆོས་བླ་མའི་རྫུན། དེ་ད་གང་ཟག་ཕལ་པ་ལ་ཕལ་ཆེར་ཡོང་ཡག་དཀོན་པོ་རེད། ད་མི་ཆོས་བླ་མའི་རྫུན་དེ་འདུ་ཤེས་བསྒྱུར་ནས་སྨྲ་བ་ཅིག་མ་གཏོགས་མཚམས་རེ་སོ་སོ་སོ་ནོར་ནས་མ་ཐོབ་པ་ལ་ཐོབ་མེད་འགྲོ་བསམ་དུས་སུ་དྲན་བྱས་པ་ཡིན་ན། མངོན་པའི་ང་རྒྱལ་བྱས་ནས་མ་རྟོགས་སོ་ཟེར་ནས་དགེ་སློང་ལ་ཡང་མངོན་པའི་ང་རྒྱལ་སྒོ་ནས་མི་ཆོས་བླ་མ་སྨྲ་བ་བྱས་ཏེ་ཕམ་པར་འགྲོ་གི་མ་རེད། དུ་ཟེར་ནས་མྱོས་འགྱུར་གྱི་ལྟུང་བ་སྤང་ཡ་བྱས། མྱོས་འགྱུར་གྱི་ལྟུང་བ་ཟེར་དུས་སྐབས་ལ་ཆང་དང་གཙོ་བོར་གྱུར་པའི་གང་ལྟར་བཟི་ཡོད་པའི་བཟའ་བ་དང་བཏུང་བའི་རིགས་སྤང་ཡ། བྱས་ཙང་སྤང་བྱ་ལྔ་པོ་དེའི་ནང་ནས་རང་རང་སོ་སོས་གང་ཐུབ་པ་ཅིག་སྤང་ཡག་གི་ཁས་ལེན་བྱས་པ་རེད། སྡོམ་པ་འདི་ཉམས་པ་ཡིན་ན་ཡང་བསྐྱར་བསྐྱར་དུ་ལེན་ཡག་ཡོད་རེད། ཡང་སྡོམ་པ་ཡོད་བཞིན་དུ་ཡང་བསྐྱར་དུ་བསྐྱར་དུ་ལེན་ཡག་ཡོད་པའི་སྡོམ་པ་ཅིག་རེད། བྱས་ཙང་དེ་ཡི་བསྲུང་བྱའི་གནས་དེ་ཚོ་ཕྱིན་པ་བྱས། སྡོམ་པ་ཟེར་ཡ་དེ་བསྲུང་བྱའི་གནས་གང་ཡང་རུང་བ་ཅིག་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གང་ཡང་རུང་བ་ཅིག་འདི་བྱས་འདི་བྱས་དེ་ངས་བྱེད་ཀྱི་མེད་བསམ་པའི་དམ་བཅའ་བྱེད་ཡ་ཅིག་རེད། དེ་བྱས་པ་ཡིན་ན་སྡོམ་པ་དེའི་དབང་གིས། བསྲུང་བའི་སེམས་པ་དེའི་དབང་གིས་དུས་རྒྱུན་དུ་སྤང་བྱ་དེ་སྤང་བའི་དགེ་བ་ཐོབ་ཀྱི་ཡོད་རེད། དེ་མ་གཏོགས་དེ་སྡོམ་པ་དེ་མ་ལེན་པ་ཡིན་ན་ང་ཚོ་ནམ་རྒྱུན་སྲོག་མ་བཅད་པ་ཡིན་ནའི། ད་ག་སྲོག་མ་བཅད་པ་རེད་མ་གཏོགས་སྲོག་གཅོད་སྤངས་པའི་དགེ་བ་དེ་ཡོང་གི་ཡོད་མ་རེད། སྲོག་གཅོད་ཡག་གི་གོ་སྐབས་དང་གནས་སྐབས་རེ་བྱུང་ནས་ཨ་ནི་མ་བཅད་པ་ཡིན་ན་གཞི་ནས་སྲོག་གཅོད་སྤངས་པའི་དགེ་བ་དེ་ཡོང་གི་ཡོད་རེད་མ་གཏོགས། དེ་དང་ཕྱོགས་མཚུངས་པའི་སྲོག་གཅོད་ན་ཁྲིམས་ལ་གཏུག་གི་རེད་བསམ་པའི་ཁྲིམས་ཀྱི་འཇིགས་པས་སྲོག་གཅོད་སྤངས་དེ་ཚོའི་དགེ་བ་གང་ཡང་ཡོད་མ་རེད། ད་འདི་ཡིས་ཐར་པ་དོན་གཉེར་གྱི་བློ་ཡིས་ཀུན་ནས་བསླངས་ཏེ་སྲོག་གཅོད་པ་སྤང་གི་ཡིན། མ་བྱིན་པ་ལེན་པ་སྤང་གི་ཡིན། འདོད་པ་ལ་ལོག་པར་གཡེམ་པ་སྤང་གི་ཡིན། རྫུན་སྨྲ་བ་སྤང་གི་ཡིན། མྱོས་འགྱུར་ལྟུང་བ་སྤང་གི་ཡིན་ཟེར་ཏེ། སྤངས་པ་དེ་ཁས་ལེན་པ་ཡིན་ཙང་ཨ་ནི་དུས་རྒྱུན་དུ། ཉིན་མཚན་ཀུན་ཏུ་དེ་བྱས་སྤང་བའི་དགེ་བ་དེ་མུ་མཐུད་ནས་ཡོང་གི་ཡོད་ཙང་སྡོམ་པ་ལེན་ཡ་ཟེར་ཡ་དེ་གལ་ཆེན་པོ་རེད། དེ་སྡོམ་པ་ལེན་པའི་རྗེས་ལ་ཡ་དགེ་བ་གཞན་པ་ག་ཚོད་བྱས་པ་ཡིན་ན་ཡང་དེ་ཚོ་ལ་ཡང་སྡོམ་ལྡན་གྱིས་བྱས་པ་དང་སྡོམ་པ་མེད་མཁན་བྱས་པ་གཉིས་པོ་དེ་དགེ་བ་ལ་སྟོབས་ཆེ་ཆུང་གི་ཁྱད་པར་ཡོད་རེད། རྟེན་གྱི་སྒོ་ནས་སྟོབས་ཆེ་བ་ཟེར་ཏེ། རང་གི་རྟེན་དགེ་བ་བྱེད་མཁན་གྱི་དེ་རྟེན་སྡོམ་ལྡན་ཅིག་ཡིན་པ་ཡིན་ན་དགེ་བསྙེན་གཅིག་གིས་བྱས་པ་དང་དགེ་བསྙེན་མ་ཡིན་པའི་སྐྱེ་བོ་ཕལ་པ་གཅིག་གིས་བྱས་པ་གཉིས་པོ་དེ་དགེ་བའི་རྩ་བ་གཅིག་པ་ཡིན་ན་ཡང་དེ་དགེ་རྩ་ཆེ་ཆུང་གི་ཁྱད་པར་འགྲོ་ཡ་ཡོད་པ་བྱས། ཨོ་འདུག་སེ་ཡིན་ཙང་ཨ་ནི་སྡོམ་པ་ལེན་ཡ་དེ་ ཞེ་དྲག་གི་གལ་ཆེན་པོ་དང་ཕན་ཡོན་ཆེན་པོ་ཡོད་རེད། དགེ་བསྙེན་སྐོར་དེ་དེ་འདྲ་ཞིག་བྱས་བྱས། ད་སྡོམ་པ་གཉིས་པ་ཁྱིམ་པ་རབ་བྱུང་ཚང་མས་བཞེས་ཡ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཟེར་གི་རེད། འཇུག་སྡོམ་ཡང་ཟེར་གི་རེད། འཇུག་པའི་སྡོམ་པ་དེ་ལེན་པ་ལ། ངེས་འབྱུང་གི་བསམ་པ་ཙམ་གྱིས་མི་ཆོག་པ། ངེས་འབྱུང་གི་བསམ་པ་ཡོད་དགོས་པ་དེ་བཤད་མི་དགོས་པ་རེད་དེ། ངེས་འབྱུང་གི་བསམ་པ་ཙམ་གྱིས་མི་ཆོག་པ། སྨོན་སེམས་བྱེད་པ་ཞིག་དགོས་པ་རེད། བྱང་ཆུབ་ཀྱི་སེམས་ལ་སྨོན་སེམས་དང་འཇུག་སེམས་ཟེར་གཉིས་ཡོད་པའི་ནང་ནས་སྨོན་སེམས་བྱེད་པ་ཞིག་དགོས་པ་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ་དེ་ལ་ཡང་། བྱང་སེམས་དབང་རྣོན་གྱི་དབང་དུ་བྱས་པ་དང་། བྱང་སེམས་དབང་རྟུལ་གྱི་དབང་དུ་བྱས་པ་བྱས་ནས། བློ་སྦྱང་བའི་རིམ་པ་ལྟར། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁོ་རང་བཞིན་གྱིས་སྐྱེ་ཡོང་ཡ་ཅིག་མ་རེད་པ། བློ་སྦྱང་དགོས་ཡ་ཅིག་རེད། ད་བློ་སྦྱང་བའི་ཚུལ་དེ་ནི་ཡང་མི་འདྲ་བ་གཉིས། སངས་རྒྱས་ནས་འཇམ་དབྱངས། འཇམ་དབྱངས་ནས་ཀླུ་སྒྲུབ་ལ་སོགས་པ་ནས་མར་བརྒྱུད་བྱས། དེ་ནས་ཞི་བ་ལྷ་ནས་བརྒྱུད་པ་དེ་ལ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཚུལ་དེ་གཅིག་རེད། དེ་ནས་སངས་རྒྱས་ནས་བྱམས་པ། བྱམས་པ་ནས་ཐོགས་མེད། ཐོགས་མེད་ནས་བླ་མ་གསེར་གླིང་པ་དང་ཇོ་བོ་རྗེ་ལ་སོགས་ནས་མར་བརྒྱུད་ཡོང་པ་དེ་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱོང་ཚུལ། གང་ལྟར་སྙིང་རྗེ་རྩ་བར་བྱས་ནས་ཨ་ནི་བློ་སྦྱོང་ཚུལ་ཅིག་རེད། གཉིས་ཆ་ལ། བྱས་ཙང་ད་དེ་ལྟ་བུའི་བློ་སྦྱོང་ཚུལ་དེ་ནི་ཡང་ཐོག་མ་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་སྐོར་མདོར་བསྡུས་ཀྱིས་ཞུས་པ་ཡིན་ན། སྤྱིར་བཏང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། སྙིང་རྗེ་ཆེན་པོས་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཤུགས་དྲག་པོ་ཞིག་སྐྱེས། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཤུགས་དྲག་པོ་སྐྱེས་སོང་ན། སྙིང་རྗེ་དེས་དྲངས་པའི་སྡུག་བསྔལ་དེ་དག་སྒྲོལ་བའི་ཁུར་དེ་ངས་བླང་གི་ཡིན། སྡུག་བསྔལ་དེ་ངས་མེད་པ་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་དེ་རང་བཞིན་གྱིས་སླེབས་ཡོང་གི་རེད། ད་ལྷག་བསམ་སླེབས་དུས་སྐབས་ལ་ཡ། ད་ལྟ་སེམས་ཅན་སྡུག་བསྔལ་ནས་བསྒྲལ་ཡག་གི་ནུས་པ་ང་རང་ཚོ་ལ་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡག་ལ་ཕར་བཞག་ནས་སེམས་ཅན་གཅིག་གི་དོན་ཆ་ཚང་བ་ཅིག་ང་ཚོ་བྱེད་ཐུབ་ཡག་ཡོད་མ་རེད། བྱས་ཙང་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་ལ་ཡ། སེམས་ཅན་ཐམས་ཅད་ཀྱི་ཁམས་དང་བསམ་པ་དང་མོས་པ་དང་བག་ལ་ཉལ་ག་རེ་ཡོད་པ་བྱས་ཏེ་ཕྱིན་ཐུབ་ཡག་གི་བློ་གཅིག་དགོས་པ་རེད། ཕྱིན་པ་ནང་བཞིན་དེ་དང་འཚམས་པའི་འཕྲིན་ལས་འབད་མེད་ལྷུན་གྲུབ། འབད་མེད་ལྷུན་གྲུབ་ཟེར་སྐབས་ལ་རྩོལ་བ་བྱེད་མི་དགོས་པ། རྣམ་རྟོག་མི་མངའ་ལྷ་ཡི་རྔ་ཞེས་གྲགས་གསུངས་པ་ནང་བཞིན། རྩོལ་བ་བྱེད་མི་དགོས་པར་འཕྲིན་ལས་རང་བཞིན་འཇུག་པ་དེ་འདྲས་ཅིག་མ་བྱུང་བ་ཡིན་ན་གཞན་དོན་སྒྲུབ་ཐུབ་ཡོད་མ་རེད། དེ་ཡིན་ཙང་། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡ་དེ་མེད་དུ་མི་རུང་བ་རེད། དེ་བྱང་ཆུབ་སེམས་དཔའི་བསྒྲུབ་བྱའི་གཙོ་བོ་དེ་བྱང་ཆུབ་མ་རེད། གཞན་དོན་དེ་རེད། བྱང་ཆུབ་སེམས་དཔའི་ཕུགས་ཀྱི་བསྒྲུབ་བྱའི་གཙོ་བོ་དེ་གཞན་དོན་རེད། གཞན་དོན་སྒྲུབ་པའི་ཡན་ལག་ལ་སངས་རྒྱས་ཀྱི་གོ་འཕང་དེ་དགོས་པ་རེད། བྱང་ཆུབ་མེད་པ་ལ་ཡང་གཞན་དོན་སྒྲུབ་མི་ནུས་པ་ཡིན་ཙང་། དམིགས་ཡུལ་གཙོ་བོ་གཞན་དོན་ལ་བཞག་ནས། ཨ་ནི་གཞན་དོན་སྒྲུབ་པའི་ཡན་ལག་ཏུ་བྱང་ཆུབ་དོན་དུ་གཉེར་བ་དེ་ལ་ཡང་བྱང་ཆུབ་ཀྱི་སེམས་ཟེར་ལབ་དགོས་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཐོག་མ་དེ་གཞན་དོན་ཕྱིར་ཟེར་དེ་སྔོན་ལ་སླེབས་ཀྱི་འདུག་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། རྫོགས་པའི་བྱང་ཆུབ་དེ་རང་གི་དོན་དུ་འདོད་པ་ཡིན་ན། སངས་རྒྱས་དེ་བཞག་པའི་ཡོན་ཏན་ཆེན་པོ་རེད་ཤག་དེ་འདྲ་ཐོབ་ན་བསམ་པའི་བློ་སྐྱེས་པ་ཙམ་གྱིས་བྱང་ཆུབ་སེམས་ཟེར་གྱི་ཡོད་མ་རེད། གཞན་དོན་དུ་ཨ་ནི་རྫོགས་བྱང་ཐོབ་ཡག་གི་འདུན་པ་དེ་ལ་ཡ་བྱང་ཆུབ་སེམས་ཟེར་བ་རེད། ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་བློ་ལ་སྐྱེ་བར་བྱེད་པ་ལ་ཡ་ཐབས་ཤེས་རབ་མི་འདྲ་བ་གཉིས་ཡོད་པའི་ནང་ནས། ཐབས་ཤེས་གཅིག་མན་ངག་རྒྱུ་འབྲས་བདུན་ཟེར་ཡ་དེ་བྱས། ཐབས་ཤེས་གཞན་པ་དེ་བདག་གཞན་མཉམ་བརྗེ་ཟེར་ཡ་དེ་བྱས། ད་དེ་གཉིས་ཆ་ལོག་གི་བློ་སྦྱོང་ཚུལ་རགས་པ་ཙམ་ཕྱིན་པ་ཡིན་ན། བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་གི་རེ་བ་བྱེད་ཡ་ཡོད་རེད། སེམས་བསྐྱེད་བློ་ལ་སྦྱང་ཡག་གི་མན་ངག་ག་རེ་རྗེས་ལ་ཕྱིན་པ་ཡིན་ནའི། མན་ངག་རྒྱུ་འབྲས་བདུན་སྒོ་ནས་བློ་སྦྱངས་པ་ཡིན་ནའི་འདྲ་འདུག་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པ་ཡིན་ནའི་འདྲ་འདུག་དང་པོ་དང་པོ་སྒོམ་ཡག་དེ་བཏང་སྙོམས་དེ་རེད། བཏང་སྙོམས་དེ་དཔེར་ན། མན་ངག་རྒྱུ་འབྲས་བདུན་ཟེར་དུས་སྐབས་ལ་བདུན་གྱི་གྲངས་ཀ་ནང་ལ་ཡོད་མ་རེད། དེ་སྔོན་འགྲོ་ཞིག་རེད། བདག་གཞན་མཉམ་བརྗེའི་སྐབས་ལ་དེའི་གྲངས་ཀ་ནང་ལ་ཡོད་མ་རེད། དེ་སྔོན་འགྲོ་རེད། ཡིན་ནའི་དེ་གཉིས་ཆར་སྔོན་འགྲོ་ལ་ཡ་བཏང་སྙོམས་ཀྱི་བློ་སྦྱང་དགོས་ཡ་དེ་མེད་དུ་མི་རུང་བ་རེད། དེ་མ་སྦྱངས་པ་ཡིན་ན། བློ་གཞན་པ་དེ་བྱས་ཏེ་ཚད་དང་ལྡན་པ་ཅིག་བྱེད་ཐུབ་ཡོད་མ་རེད། ད་ལྟའི་གནས་སྐབས་ལ་ང་རང་ཚོའི་བློ་དེ་ག་འདྲས་ཅིག་གོམས་ཡོད་རེད་ཟེར་བྱས་ན། རང་དབུས་སུ་བཞག་པའི་ཨ་ནི་གཞན་ལ་འབྲེལ་བ་བྱེད་སྟངས་ཅིག་གི་བློ་དེ་གོམས་བསྡད་ཡོད་རེད། རང་དོན་ཡིད་བྱེད་ཀྱི་བློའི་ཐོག་ནས་ཨ་ནི་གཞན་ལ་འབྲེལ་བ་བྱེད་སྟངས་ཅིག་དེ་ཡིན་དུས་སྐབས་ལ། ཉི་མ་གཅིག་ལ་མི་10་ཐམ་པ་ཐུག་པ་ཡིན་ནའི་མི་10་པོ་དེ་ཁ་ཤས་རང་གི་ཤ་གི་ཉེ་བོ་ཡིན་པ། ཁ་ཤས་རང་དང་འབྲེལ་བ་མེད་པ། ཁ་ཤས་རང་གི་མི་དགའ་བ་བྱེད་ས། དགྲ་དང་གཉེན་དང་བར་མ་ཟེར་བྱས་ནས་འདུག་སེ་དབྱེ་བ་ཕྱེ་འགྲོ་བ་རེད། ད་ག་ནང་བཞིན་མི་དང་དུད་འགྲོ་དང་སྲོག་ཆགས་གཞན་པ་དེ་འདྲ་མཐོང་བ་ཡིན་ནའི་ཡང་མི་ལ་ཕྲན་བུའི་ཚོར་བ་ཤུགས་ཆེ་བ་རེད་པ་ཅིག་དང་དུད་འགྲོ་གཞན་པ་ལ་ཚོར་བ་ཤུགས་ཆུང་བ་རེད་པ་ཅིག་དུད་འགྲོ་ཡིད་དུ་མི་འོང་བ་ཅིག་ན་དེ་བས་ཀྱང་ཚོར་བ་ཤུགས་ཆུང་བ་རེད་པ་ཅིག་དེ་ང་ཚོ་ནམ་རྒྱུན་ཆ་རྐྱེན་ཡོང་བསྡད་ཀྱི་འདུག་ཨང་། མཐོང་བ་ཙམ་གྱིས་བློ་ཉེ་ལོས་ཀྱི་ཁྱད་པར་ཞེ་པོ་ཅིག་གསར་འགྱུར་རབ་ཅིག་ཀློག་པའི་སྐབས་ལ་ཡ། ལུང་པ་གཅིག་ལ་ས་ཡོམ་བརྒྱབ་པ་རེད། ཆུ་ལོག་བརྒྱབ་པ་རེད། མི་འདི་ག་ཞིག་ཤི་བ་རེད་ཟེར་དུས་སྐབས་ལ། སོ་སོ་དང་འབྲེལ་བ་མེད་ས་ཅིག་ཡིན་པ་ཡིན་ན། དེ་གསར་འགྱུར་རང་རེད་མ་གཏོགས་སེམས་ལ་ཚོར་བ་གང་ཡང་ཡོང་གི་མི་འདུག་ཨང་། ད་སོ་སོ་དང་ཐག་ཉེ་ས་ཅིག་ལ་ཡིན་པ་ཡིན་ན་ཏོག་ཙམ་སེམས་ཁྲལ་རབ་ཡོང་གི་རེད་པ། རང་གི་ཁྱིམ་ཚང་ཡོད་ས་དེ་ལ་རེད་ཟེར་ན་ལམ་སང་མི་ཤི་མེད་འགྲོ། སོ་སོ་འབྲེལ་བ་ཡོད་མི་ཤི་མེད་འགྲོ་བསམ་པའི་བློ་དོགས་ཆེན་པོ་གཅིག་རེད་པ། བྱས་ཙང་གསར་འགྱུར་གཅིག་པ་ཡིན་ན་ཡང་རང་གི་བློ་ལ་ཚོར་བ་སྐྱེ་སྟངས་དེ་མི་འདྲ་བ་ཡོང་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོས་རང་ལས་གཞན་པའི་སེམས་ཅན་ཐམས་ཅད་ལ་བློ་མཉམ་པ་མེད་པ་དེའི་དབང་གིས་བྱས་པ་རེད། གཞན་རྒྱུ་མཚན་བསམ་བློ་བཏང་པ་ཡིན་ན་ཁ་ཤས་ལ་ཐག་ཉེ་པོ་བྱས་ནས་དགའ་པོ་བྱེད་ཡ་དང་། ཁ་ཤས་ལ་ཐག་རིང་པོ་བྱས་ནས་མི་དགའ་བ་བྱེད་ཡ་དང་། ཁ་ཤས་ལ་ཡ་ཧ་མ་གོ་བ་བྱས་ན་བཏང་སྙོམས་ལ་བཞག་ཡ་དེ་དངོས་ཡོད་ཀྱི་གནས་སྟངས་དང་མཐུན་གྱི་ཡོད་མ་རེད། དངོས་ཡོད་ཀྱི་གནས་སྟངས་ལ་ཡ་སེམས་ཅན་ཚང་མ་ལོ་གཅིག་པ་རེད། སེམས་ཅན་སུ་དང་སུ་ཡིན་ནའི་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་རེད། བདེ་བ་སྒྲུབ་པའི་ཐོབ་ཐང་ཡོད་པ་དང་སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་ཡི་གཅིག་པ་རེད། བདེ་བ་སྒྲུབ་པའི་ནུས་པ་ཡོད་པ་དང་སྡུག་བསྔལ་སེལ་བའི་ནུས་པ་ཡོད་པ་ཡི་གཅིག་པ་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་དེའི་ཆ་ནས་མཉམ་པ་རེད་མ་གཏོགས་ཁ་ཤས་མཐོ་བ་དང་ཁ་ཤས་དམའ་བ། ཁ་ཤས་མཆོག་དང་ཁ་ཤས་དམན་དེ་འདྲ་མེད་ཡ་རེད། རང་ལ་ལྟོས་ནས་ཆ་བཞག་པ་ཡིན་ནའི། སྤྱིར་ཤི་འཕོས་ནས་ངོ་མ་ཤེས་པ་མ་གཏོགས། སེམས་ཅན་ཚོའི་ནང་ལ་རང་གི་གཉེན་ཉེ་ཤོས་བྱས་མ་མྱོང་བ་ཡང་ཅིག་ཡོད་མ་རེད། རང་གི་དགྲ་སྡུག་ཤོས་བྱས་མ་མྱོང་བ་ཡང་ཅིག་ཡོད་མ་རེད། རང་དང་འབྲེལ་བ་མེད་པ་བསྡད་མཁན་ཡང་མང་པོ་ཡོད་རེད། ཡིན་ནའི་དེ་ཚོ་ཡང་འབྲེལ་བ་ཡོད་པའི་སྐབས་མང་པོ་བྱུང་བསྡད་ཡོད་རེད། ཚེ་འདིའི་དགྲ་གཉེན་བར་གསུམ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་ཚེ་སྟོད་ཀྱི་གཉེན་དེ་ཚེ་སྨད་ལ་དགྲར་འགྲོ་ཡ། ཚེ་སྨད་ཀྱི་དགྲ་དེ་ཚེ་སྟོད་ཀྱི་གཉེན་ཡིན་པ། འོ་དེ་འདྲའི་གི་ད། ཉི་མ་ཁ་ཤས་ཁ་ཤས་ནང་ལ་འགྱུར་བ་འགྲོ་བསྡད་ཡ་གི་གནས་སྟངས་ཡིན་དུས་སྐབས་ལ་ཡ། དགྲ་གཉེན་བར་གསུམ་གྱི་དབྱེ་བ་ཕྱེ་ཡ་དེ་དངོས་ཡོད་ཀྱི་གནས་ཚུལ་དང་མི་མཐུན་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་བཏང་སྙོམས་ཀྱི་སེམས་སྒོམ་པའི་སྐབས་ལ་ཡ། ལས་དང་པོ་བ་དེ་ཚོས་ཐོག་མར་རང་གི་མདུན་ལ་རང་གི་ཤིན་ཏུ་གཉེན་ཉེ་བའི་གཉེན་ཅིག་བྱས། རང་གི་ཤིན་ཏུ་སྡང་ས་གི་དགྲ་ཅིག་བྱས། ངོ་མ་ཤེས་པའི་ཐབས། ཡལ་བར་དོར་ཡག་གི་བཏང་སྙོམས་ཀྱི་མི་གཅིག་བྱས་གསུམ་མདུན་ལ་ཡ་གསལ་བཏབ་ནས་ཡོད་བསམ་པ་རུ་བྱས་ནས། ད་དེ་གསུམ་ལ་སོ་སོ་སོའི་བློ་ཡི་འཇུག་སྟངས་དེ་བལྟས་ནས་ནི་ལམ་སང་གསལ་པོ་བྱས་ཤེས་ཀྱི་རེད། གཅིག་ལ་ཡ་ཞེ་པོ་ཅིག་གི་ཉེ་བོ། གཅིག་ལ་ཡ་ཞེ་པོ་ཅིག་གི་སྡང་པོ། ཨ་ནི་གཅིག་ལ་ཡ་ཞེ་པོ་ཅིག་གི་དོ་སྣང་མེད་པ། ད་དེ་འདྲའི་ཡོང་ཡག་གི་རྒྱུ་མཚན་བལྟས་པ་ཡིན་ན། གཉེན་དེས་རང་ལ་ཕན་ཐོགས་པའི་རྒྱུ་མཚན། དགྲ་དེ་གིས་རང་ལ་གནོད་བྱེད་པའི་རྒྱུ་མཚན། བར་མ་དེ་གིས་འབྲེལ་བ་ཁྱོན་ནས་མེད་པའི་རྒྱུ་མཚན་དེ་རེད་དེ། གང་ལྟར་རྒྱུ་མཚན་དེ་ཞིབ་ཏུ་བསམ་པ་ཡིན་ན། དགྲ་གིས་གཉེན་བྱེད་པའི་སྐབས་གྲངས་མེད་པ་བྱུང་ཡོད་རེད། གཉེན་གྱིས་དགྲ་བྱེད་པའི་སྐབས་གྲངས་མེད་པ་བྱུང་ཡོད་རེད། ད་ལྟ་གཉེན་མ་འོངས་པ་ལ་དགྲ་ཡིན་འགྱུར་སྲིད་ཀྱི་རེད། ད་ལྟའི་དགྲ་མ་འོངས་པ་ལ་གྲོགས་ཡིན་འགྱུར་སྲིད་ཀྱི་རེད། ད་ལྟ་ངོ་མ་ཤེས་པ་དེ་མ་འོངས་པ་ལ་ཞེ་པོ་ནང་ཚགས་ཆགས་སྲིད་ཀྱི་རེད། བྱས་ཙང་དེ་ཚོ་གང་ག་རང་བཞིན་གྱི་ཆ་ནས་གཅིག་གྱུར་མ་གཏོགས་ཁ་ཤས་ཐག་རིང་པོ་དང་ཁ་ཤས་ཐག་ཉེ་པོ་མེད་རེད། ཡིན་ནའི་སོ་སོའི་བློ་ཡི་ལྟ་སྟངས་དེ་འདྲ་མི་འདྲ་སྣ་ཚོགས་ཅིག་ལྟ་གི་ཡོད་པ་ཡིན་ཙང་། སྔོན་ལ་ཡ་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བའི་བྱམས་པ་དང་སྙིང་རྗེ་ཡོང་ཡག་གི་གཞི་རྩའི་རྨང་གཞི་ར་བ་དང་པོ་དེ་བཏང་སྙོམས་ཀྱི་སེམས་དེ། སེམས་ཅན་ཡོངས་སུ་རྫོགས་པ་ལ་ཡ་གཅིག་གྱུར་ཞིག་མ་གཏོགས། ཁ་ཤས་ལ་ཡག་ག་ཁ་ཤས་ལ་སྡུག་ག་ཁ་ཤས་ལ་ཉེ་བ་ཁ་ཤས་ལ་རིང་བ་དེ་འདྲས་ཀྱི་འདུ་ཤེས་མེད་པ་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། བློ་དང་པོ་སྦྱང་ཡག་གི་རིམ་པ་དེ་བཏང་སྙོམས་ཟེར་ཡག་དེ་རེད། འོ་དེ་བྱས་ན་བཏང་སྙོམས་ཀྱི་བློ་དེ་ཡག་པོ་བྱུང་སོང་ན་ཨ་ནི་རྗེས་ལ་ཡ་བྱང་ཆུབ་སེམས་སྦྱོང་དུས་སྐབས་ལ་མན་ངག་རྒྱུ་འབྲས་བདུན་སྒོ་ནས་སྦྱངས་པ་ཡིན་ན་ཨ་ནི་རྒྱུ་ཡི་བསམ་ཚུལ་བཞི། འབྲས་བུའི་བསམ་པ་གསུམ་འདུག་བྱས་ནས་ཡོང་གི་ཡོད་རེད། ད་དེ་རྒྱུ་ཡི་བསམ་པ་བཞིའི་ནང་ལོགས་ལ་ཐོག་མ་དེ་མར་ཤེས་པ་ཟེར་ཡ་དེ་རེད། གཉིས་པ་དེ་དྲིན་དྲན་པ་ཟེར་ཡ་དེ་རེད། གསུམ་པ་དེ་དྲིན་གཟོ་ཟེར་ཡ་དེ་རེད། ཨ་ནི་བཞི་པ་དེ་ཡིད་འོང་གི་བྱམས་པ་ཟེར་ཡ་དེ་རེད། དེ་བཞི་པོ་དེ་རྒྱུ་ཡི་བསམ་པ་བཞི་དེ་རེད། དེ་ནི་འབྲས་བུ་དེ་སྙིང་རྗེ་བྱས་ལྷག་བསམ་བྱས་སེམས་བསྐྱེད་བྱས་ཁོ་རང་བཞིན་དུ་སོ་མ་ཡོང་རྒྱུ་ཅིག་རེད། ད་དེ་དང་པོ་མར་ཤེས་བསམ་པའི་སྐབས་ལ། མཁའ་ཁྱབ་ཀྱི་སེམས་ཅན་ཡོངས་རྫོགས་པ་དེ། ཅི་ཞིག་ཕུད་ནས་ངོ་མ་ཤེས་པ་མ་གཏོགས། དོན་དུ་རང་གི་མ་བྱས་མ་མྱོང་པ་གཅིག་ཀྱང་མེད་བསམ་པ་རུ་བྱས་ནས་མ་ཡིན་པ་ཤེས་པ། འཁོར་བ་ལ་ཐོག་མ་མེད་པ་ཡིན་ཙང་། ཨ་ནི་སྐྱེ་བ་ལ་ཐོག་མ་མེད་པ་བྱས། སྐྱེ་བ་ལ་ཐོག་མ་མེད་པ་ཡིན་ཙང་མ་ལ་གྲངས་མེད་པ་བྱས། དེ་འདྲ་ཡིན་ཙང་མ་གཅིག་གིས་རྟག་པ་སྐོར་རྒྱག་ནས་གཅིག་མེད་པ་བྱས་ནས་སེམས་ཅན་ཐམས་ཅད་ཨ་ནི་རེས་མོས་སུ་རང་གི་མ་བྱས་མྱོང་ཡིན་པ་དེ་གཏན་འཁེལ་བ་རེད། དེ་མར་ཤེས་ཟེར་ཡ་དེ་བྱས། མར་ལ་ཤེས་པ་ཡིན་ན་དྲིན་གྱི་རང་བཞིན་དེ་དྲན་ཐུབ་ཡག་གི་བཟོ་འདྲ་ཅིག་ཡོད་རེད། ད་དྲིན་མི་གཟོ་མཁན་གྱི་མི་ཐེབས་ཆག་ཅིག་ཡིན་ན་མ་གཏོགས་ཨ་མའི་དྲིན་མི་དྲན་མཁན་ད་དཀོན་པོ་ར་ཅིག་རེད་བ། ད་གཉེན་ཐམས་ཅད་ཀྱི་ནང་ནས་དྲིན་ཆེ་ཤོས་དེ་མ་ཡིན་ཙང་ཨ་ནི་གཉིས་པ་དེ་མ་བྱས་པའི་གནས་སྐབས་ལ་ཡ་ག་རེ་ག་རེ་དྲིན་གྱིས་བསྐྱངས་ཡོད་རེད། འོ་འདུག་སེ་དྲན་ཡ་དེ་རེད། ད་དྲིན་དྲན་ཁྱད་པར་བ་ཟེར་དེ་བར་ལ་བཅུག་པ་ཡིན་ན། མ་བྱས་པའི་གནས་སྐབས་ལ་དྲིན་ཆེ་བ་ཙམ་དུ་མ་ཟད་པས་མ་མ་བྱས་པའི་གནས་སྐབས་སུ་ཡང་སེམས་ཅན་ཐམས་ཅད་དྲིན་ཆེ་བ་དེ། ང་ཚོ་ཚང་མ་ལོ་གཅིག་ལ་གཅིག་མཐུན་གྱི་རྣམ་གཞག་ཡིན་གསུང་བ་ཡིན་ཙང་། ཚེ་འདི་ལ་ཡང་མ་མ་ཡིན་པའི་སེམས་ཅན་མང་པོ་ཞེ་པོ་ཅིག་གིས་དྲིན་གྱིས་བསྐྱངས་ཡོད་རེད། གནས་ཚུལ་ཆུང་ཙག་ཡན་ཆད་ནས་མི་མང་པོ་ཅིག་གིས་སེམས་ཅན་མང་པོ་ཅིག་གི་བརྩེ་བ་ལ་བརྟེན་ནས་ང་ཚོ་ཚུགས་པ་རེད་མ་གཏོགས་རང་ཉིད་གཅིག་པུ་ཚུགས་པ་མ་རེད། ཨ་དེ་ཚོ་དྲིན་དྲན་པ་བྱས། ད་དྲིན་དྲན་སོང་ན་དྲིན་གཟོ་ཟེར་ཡ་དེ་དྲིན་ལན་མ་འཇལ་བ་བྱས་ན་མ་རབས་ཐ་ཆད་ཡིན་པ་དྲིན་ལན་འཇལ་དགོས་ཡོད་པ་བྱས། དེ་ནས་དྲིན་ལན་འཇལ་དགོས་ཡོད་པ་མཐོང་ན་སེམས་ཅན་ཐམས་ཅད་བདེ་བ་དེ་འཕྲད་འདོད་ཀྱི་བྱམས་པའི་བློ་དེ་རང་བཞིན་གྱིས་སླེབས་ཡོང་ཡ་བྱས། དེ་ནས་དེའི་བྱམས་པའི་བློ་དང་། ངེས་འབྱུང་སྒོམ་པའི་སྐབས་ལ་ཡང་འཁོར་བའི་སྡུག་བསྔལ་བསམ་པའི་སྡུག་བསྔལ་དེ་བྱས་ཏེ་སེམས་ཅན་ཡོངས་ལ་ཡོད་པ་ཡིན་ཙང་ཨ་ནི་སེམས་ཅན་སྡུག་བསྔལ་གྱི་གནས་ཚུལ་དེ་ཚོ་མཐོང་ནས་ཨ་ནི་བྱམས་པའི་རྗེས་ལ་སྙིང་རྗེ་ཆེན་པོ་འོ་འདུག་སེ་འགྲོ་ཡ་བྱས་ནས་རྒྱུ་འབྲས་ཀྱི་འགྲོ་སྟངས་དེ་འདྲ་རེ་ཅིག་རེད། ད་སྙིང་རྗེ་ཆེན་པོའི་བློ་དེ་ག་རེ་བསམ་དགོས་པ་རེད་ཟེར་ན། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བསམ་པ་ཅིག་ལ་ཡང་སྙིང་རྗེ་ཆེན་པོ་ཟེར་དགོས་པ་རེད། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ། དམིགས་ཡུལ་གྱི་སེམས་ཅན་ལ་ཡང་མཚམས་མེད་པ། སེམས་ཅན་ཐམས་ཅད་ལ་དམིགས་པ། འོ་དེ་འདྲའི་ཅིག་ལ་ཡང་སྙིང་རྗེ་ཆེན་པོ་ཟེར་ལབ་པ་རེད། ད་དེ་འདྲ་བའི་སྙིང་རྗེ་ཆེན་པོ་སྐྱེས་སོང་ན་སེམས་ཅན་སྡུག་བསྔལ་ལ་མནར་བ་ལ་མི་བཟོད་པའི་བློ་དེའི་དབང་གིས་སྡུག་བསྔལ་དེ་བྲལ་བ་དེ་ངས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་དེ་སླེབས་ཀྱི་རེད། ལྷག་བསམ་དེ་ཨ་ནི་ག་འདྲས་བྱས་ནས་སྡུག་བསྔལ་བྲལ་བ་བྱེད་དགོས་རེད་བསམ་ན། ད་གིན་གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཀྱི་གོ་འཕང་ཐོབ་ནས། འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ཅིག་མེད་པ་ཡིན་ན་སེམས་ཅན་གྱི་དོན་བྱེད་མི་ཐུབ་པ་མཐོང་ནས་སངས་རྒྱས་ཐོབ་འདོད་ཀྱི་བློ། འོ་ཅི་ཡ་ཅི་ལ་ཡ་མན་ངག་རྒྱུ་འབྲས་བདུན་སྒོ་ནས་བློ་སྦྱང་ཚུལ་ཟེར་འདུག་སེ་རེད། ཇི་ཙམ་གྱིས་སྙིང་རྗེ་ཆེན་པོ་ཤུགས་ཆེ་བ་ཡོད་པ། དེ་ཙམ་གྱིས་སེམས་བསྐྱེད་དེ་ཤུགས་ཆེ་བ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་སེམས་ཅན་སྡུག་བསྔལ་གྱི་གནས་ཚུལ་ལ་ཡ། སྡུག་བསྔལ་གྱི་སྡུག་བསྔལ་ཙམ་མ་ཡིན་པའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་གནས་ཚུལ་དེ་བྱས་ཏེ། ངེས་འབྱུང་གི་བསམ་པ་སྔོན་ལ་ཕྱིན་པའི་གང་ཟག་ཅིག་ཡིན་པ་ཡིན་ན་སྙིང་རྗེ་ཆེན་པོ་སྐྱེ་བ་ལ་སྟབས་བདེ་བ་ཡོད་རེད། ངེས་འབྱུང་གི་བསམ་པ་ཚད་ལྡན་མེད་པ་ཅིག་ཡིན་ན་སྙིང་རྗེ་ཆེན་པོ་སྐྱེ་ཡ་དེ་དཀའ་ལས་ཁག་སྤྱིར་བཏང་ནས་ད་ངེས་འབྱུང་སྔོན་དུ་མ་ཕྱིན་པ་བྱང་སེམས་འགྲོ་ཡ་དེ་ཁག་པོ་རེད་བ། བྱས་ཙང་ངེས་འབྱུང་གི་བསམ་པ་ཇི་ཙམ་ཡོད་པ་དེས་རང་སྡུག་བསྔལ་གྱིས་མནར་བ་ལ་ཡ། བ་སྤུ་གཡོ་འགུལ་ཙམ་མེད་པ། གཞན་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་སྐྱེ་ཡ་ཁག་པོ་རེད་བ། བྱས་ཙང་རང་གི་སྡུག་བསྔལ་ཤེས་པའི་ཐོག་ལ་ཡ་སྡུག་བསྔལ། འཁོར་བའི་སྡུག་བསྔལ་བྱས་ཏེ་སེམས་ཅན་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་ཕར་སྦྱར་བ་ཡིན་ན་སྙིང་རྗེ་ཆེན་པོ་སྐྱེ་ཚབས་ཤུགས་ཆེ་བ་ཡོད་པ་འདུག་ཟིན་པ་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པའི་རིམ་པ་དེ་གོང་དུ་ཞུས་པ་ནང་བཞིན་བྱས་བཏང་སྙོམས་ལ་བློ་སྦྱངས་པ་དེ་སྔོན་དུ་སོང་ཟིན་པ་བྱས། ད་དེའི་རྗེས་ལ་ཐོག་མ་དེ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ཟེར་དེ་རེད། ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བའི་སྡུག་བསྔལ་མྱོང་དགོས་ཡ་དང་ངན་སོང་གི་སྡུག་བསྔལ་མྱོང་དགོས་ཡ་ལ་སོགས་པ་མི་འགྲིག་པ་ཐམས་ཅད་དེ་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་ཤ་སྟག་ཅིག་ རང་གཅེས་འཛིན་ལ་བརྟེན་ནས་སྡིག་པ་མི་དགེ་བའི་ལས་བསགས་ཀྱི་ཡོད་རེད། རང་གཅེས་འཛིན་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་བྱེད་དུ་ཡོང་གི་ཡོད་རེད། དེ་ཡིན་ཙང་རང་གཅེས་འཛིན་དེ་སྐྱོན་ཐམས་ཅད་ཀྱི་འབྱུང་གནས་རེད་ཤག་བསམ་པའི་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་དེ་བྱས། དེའི་གཞུག་གུ་དེ་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། ཐོག་མ་མེད་པ་ནས་ད་ལྟའི་བར་དུ་བདེ་བ་ཕྲན་བུ་ཅིག་མྱོང་བ་ཚུན་ཆད་གཞན་ལ་བརྟེན་ནས་བྱུང་བའམ་གཞན་གཅེས་འཛིན་བརྟེན་ནས་བྱུང་བ་ཞིག་ད་ཡིན་ཙང་། གཞན་གཅེས་པར་འཛིན་པའི་བློ་དེ་ལ་ཡོན་ཏན་ཐམས་ཅད་འབྱུང་བའི་སྒོ་ཡོད་པ་བྱས། གཞན་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་གསུངས་པ་ནང་བཞིན་དུ་བྱས། དེ་ནས་དེའི་རྗེས་ལ་ཡང་བདག་གཞན་མཉམ་པ། བྱས་ཙང་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཤུགས་ཆེན་པོ་བྱས་ནས་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་བདག་གཙོ་ཆེ་བ་དང་གཞན་ཕལ་པ་ཡིན་པའི་བློ་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། བདག་གཞན་མཉམ་པ་དེ་ཡོང་ཐུབ་ཀྱི་རེད། ད་བདག་གཞན་མཉམ་པའི་རྗེས་ལ་བདག་གཞན་བརྗེ་བ་ཟེར་ཡ་དེ་རེད། བདག་གཞན་བརྗེ་བ་ཟེར་ཡ་དེ་བདག་གཞན་ལ་འགྱུར་ཡ་གཅིག་དང་གཞན་བདག་ལ་འགྱུར་ཡ་གཅིག་ག་ཡོད་མ་རེད་དེ། ཐོག་མ་རང་གི་ངོས་ནས་བདག་གཅེས་པར་འཛིན་གཞན་ཡལ་བར་དོར་ཡ་དེ་གོ་ལྡོག་ནས། གཞན་གཅེས་པར་འཛིན་རང་ཡལ་བར་དོར། དེ་ལ་ཡང་བདག་གཞན་བརྗེ་བ་ཟེར་ཡ་དེ་རེད། དེ་འདྲ་བའི་བདག་གཞན་བརྗེ་བའི་ཀུན་སློང་ཅིག་སླེབས་སོང་ན། ཨ་ནི་དེ་ཡིས་བདག་གཞན་བརྗེ་བའི་བྱ་བ་དངོས་སུ་འགྱུར་ཡག་གི་ལྷག་བསམ་དེ་སླེབས་ཀྱི་རེད། ལྷག་བསམ་དེ་ད་གི་ནང་བཞིན་རེད། ཡང་བསྐྱར་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཡིན་ན། དེ་ནི་བདག་གཞན་བརྗེ་མི་ནུས་པ་དང་གཞན་གྱི་དོན་སྒྲུབ་མི་ནུས་པ་མཐོང་བ་བྱས་ནས། གཞན་དོན་དུ་རྫོགས་བྱང་ལ་དམིགས་པའི་འདུན་པ་དེ་བྱེད་ཡོང་གི་རེད། བྱས་ཙང་ཁོ་རིམ་པ་ར་བ་དེ་བཏང་སྙོམས་བྱས། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་བྱས། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་བྱས། དེ་ནས་བདག་གཞན་མཉམ་པ་བྱས། ད་བདག་གཞན་བརྗེ་བའི་སྐབས་ལ་ཡང་གཏོང་ལེན་གྱི་ཉམས་ལེན་དེ་ཚོ་ཡང་དེ་མཉམ་དུ་སླེབས་ཡོང་བ་རེད། ཨ་ནི་དེའི་རྗེས་ལ་ལྷག་བསམ། ཨ་ནི་དེའི་རྗེས་ལ་བྱང་ཆུབ་ཀྱི་སེམས་འདུག་བྱས་ནས་བློ་དེ་གཉིས་པོ་དེའི་སྒོ་ནས་སྦྱང་ཡག་དང་། ཡང་མན་ངག་གཉིས་ཆ་ལོ་ཕྱོགས་གཅིག་ཏུ་སྤྲད་ནས། རིམ་པས་བྱས་ནས་མར་སྒོམ་པའི་ཚུལ་ཡོད་རེད། ད་སོ་སོ་གང་གང་བདེ་བདེ་བྱེད་ཡ་རེད། དུ་བྱས་ནས་གང་ལྟར་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཞིག་སྐྱེ་ཐུབ་ཡ་དང་། ཨ་ནི་སྙིང་རྗེ་དེས་དྲངས་པའི་གཞན་དོན་སྒྲུབ་པའི་འདུན་པ་རླབས་ཆེན་ཅིག་སྐྱེས་སོང་ན། ཨ་ནི་གཞན་དོན་སྒྲུབ་པའི་འདུན་པ་དེས་དྲངས་པའི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི་བློ་དེ་བྱང་ཆུབ་སེམས་ད་ངོ་མ་དེ་ཆགས་དགོས་རེད། དེ་འདྲའི་ཅིག་ད་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་ད་ལྟ་གྲོལ་བའི་རྗེས་ལ་ཡ་ཕྱག་ཚོད་2་པ་ལ་མ་ཚོགས་གོང་དེ་དུས་ཚོད་ཏོག་ཙམ་ཡོད་རེད། ད་བདག་གིས་གོང་དུ་ཞུས་པའི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཀྱི་བློ་ལ་སྦྱང་ཚུལ་བྱས་ཏེ། བཤར་སྒོམ་རགས་པ་ཙམ་ཅིག་གནང་ནས། ཨ་ནི་ཕྱག་ཚོད་2་པའི་དེ་ཚོ་འཛོམས་པའི་སྐབས་ལ། ད་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་ད་གོ་བ་ཆགས་པ་ཅིག་ངེས་པར་དུ་གནང་ཐུབ་པ་ཡིན་ན། ཨ་ནི་སྡོམ་པ་ལེན་ཡ་ལ་ཡ་ཕན་ཐོགས་ཡོད་པ་དང་དོན་ལྡན་པ་བྱུང་གི་རེད། ད་འདི་དེ་དུས་ཚོད་རྫོགས་པ་ཡིན་ཙང་དེ་བཞག་གི་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གཅེས་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་ཆགས་པ་བྱས་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་དེའི་རྒྱུར་གྱུར་པ་ལྟ་ཞིག་ཅི་ཙམ་པའི་ཆོས་ཉན་ཅིང་ནི་འདི་ཅི་ཞིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་ཡང་ཇི་སྐད་དུ། དཔལ་ལྡན་ཟླ་བ་གྲགས་པས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངན་པ་ཡི། མགྲོན་དུ་བདར་ནས་དགེ་བའི་རླུང་གི་སྟོབས་ཤུགས་རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་གྲུབ་གསུངས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་། ཀུན་རྫོབ་བྱང་ཆུབ་ཀྱི་སེམས། གཞན་དོན་དུ་རྫོགས་བྱང་ལ་དམིགས་པའི་བློ། དོན་དམ་བྱང་ཆུབ་ཀྱི་སེམས། སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་རྟོགས་པའི་བློ། དེ་གཉིས་པོ་དེ། བྱ་ནམ་མཁའ་ལ་འཕུར་བའི་གཤོག་པ་ནང་བཞིན་བྱས་ནས། གཤོག་པ་གཉིས་འཛོམས་པ་ཡིན་ན། བྱ་ནམ་མཁའ་ལ་མཐོ་དམན་དུ་སྤྲོད་ནུས་པ་ནང་བཞིན། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས། ཡང་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། དེ་གཉིས་འཛོམས་པ་ཡིན་ན། ཨ་ནི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་ལ་ཡང་བདེ་བླག་ཏུ་འགྲོ་ནུས་པ་ཡིན་ཟེར་ནས་དུ་གསུངས་པ་ནང་བཞིན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་། ཀུན་རྫོབ་དང་དོན་དམ་བྱང་ཆུབ་སེམས་གཉིས་ཀས་རྒྱབ་ཆོག་པ་དགོས་པ་དང་། བསོད་ནམས་དང་ཡེ་ཤེས་ཚོགས་གཉིས་ཀ་ཆ་མཉམ་དུ་བསགས་དགོས་པ། དེ་སངས་རྒྱས་དང་ཤིང་རྟ་ཆེན་པོ་རྣམས་ཀྱིས་ད་དགོངས་པ་མ་བཞེས་པའི་ཆེད་དུ་ཟིན་པ་རེད། དེ་འདྲ་སོང་ཡིན་ཙང་ད་ད་ལྟ་ང་ཚོ་འདི་འཆད་ཉན་བྱེད་པའི་མཐའ་མ་དེ་ལ་ཡ། བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་གི། བྱང་ཆུབ་སེམས་སྦྱོང་བའི་རིམ་པ། མན་ངག་རྒྱུ་འབྲས་བདུན། བདག་གཞན་མཉམ་བརྗེ། དེའི་ཐོག་ལ་ཡ་བློ་སྒོམ་ཚུལ་མདོར་བསྡུས་ཅིག་ད་རང་ཞུས་པ་ནང་བཞིན། ཚང་མས་ཕྲན་བུའི་དགོངས་པ་བཞེས་ན། ཨ་ནི་དེའི་ཐོག་ནས་བྱང་ཆུབ་སེམས། སྨོན་པའི་སེམས། རྣམ་པར་དག་པ་ཞིག་སྐྱེ་ཡ་དང་། ད་དེ་འདྲ་བའི་སྨོན་པའི་སེམས་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཆོ་གས་བསྲུང་བ་ལ་བརྟེན་ནས། དེ་ནས་འཇུག་སྡོམ་གྱི་སེམས་དཔའི་བསླབ་བྱ་དངོས་སུ་ཟིན་པ་ནི་བྱང་ཆུབ་སེམས་དཔའི་འཇུག་པའི་སེམས་རྒྱུད་ལ་སྐྱེ་བའི་ད་རྟེན་འབྲེལ་བྱས། ད་ལྟ་དགེ་བསྙེན་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་འབུལ་ཡ་བྱེད་དུ་ཟིན། ད་བྱང་ཆུབ་སེམས་དཔའི་དགེ་བསྙེན་གྱི་ད་ག་རེ་ཟེར་བ། ཁྱིམ་པ་རྣམས་ལ་དགེ་བསྙེན་གྱི་ད་བསྲུང་བྱའི་རིགས་དེ་ད་རང་ཞུས་ཟིན་པ་རེད། བྱང་སྡོམ་གྱི་ད་མི་མཐུན་པའི་ཕྱོགས་བསྲུང་བྱའི་རིགས་དེ་ལ་ཡ་རྩ་བའི་ལྟུང་བ་18་དང་ཉེས་བྱས་46་ལ་སོགས་པ་ཡོད་པ་དེ་བྱས་ཏེ། དངོས་གནས་བྱས་ན་ད་ངོ་སྤྲོད་བྱེད་དགོས་ཡ་སུ་ལ་ཅི་ཡོད་རེད་དེ། དེའི་དུས་ཚོད་དང་ནུས་པ་གཉིས་ཆས་འདང་དགོས་པ་མ་རེད། དེ་ཡིན་ཙང་གསུང་ཆོས་གོ་སྒྲིག་བྱེད་མཁན་ཚོས་བྱང་ཆུབ་ཤོག་ལྷེ་ཚོ་བཏོན་བྱས་འདི་ནང་ལ་ཀོ་རི་ཡ་སྐད་ལ་ཡ་པར་རྒྱབ་ཡོད་ཟེར་གྱི་འདུག་ད་ངས་ཀློག་ཤེས་ཀྱི་ཡོད་མ་རེད། དེ་ཁྱེད་རང་ཚོས་གཟིགས་བྱས་ནས་སྡོམ་པ་བསྲུང་བ་ལ་དཔའ་བ་ཙམ་མ་ཡིན་པར། སྡོམ་པ་དེ་སྲུང་བའི་ཐབས་ལ་འབད་དགོས་རེད། སྡོམ་པ་སྲུང་བའི་ཐབས་ལ་འབད་དུས་སྐབས་ལ་སྡོམ་པའི་མི་མཐུན་ཕྱོགས་དེ་བྱས་ཏེ་ཤེས་དགོས་རེད། དེ་འདྲ་ཡིན་ཙང་རྩ་ལྟུང་དང་ཉེས་བྱས་ཀྱི་རྣམ་གཞག་དེ་བྱས་ཏེ་ཕྲ་ཞིང་ཕྲ་བ་འདི་ནང་ལ་ཡོད་པ་ནང་བཞིན་བྱས་ནས་ཐུགས་ཞིབ་གནང་ནས། ཡག་པོ་ཅིག་ཐུགས་ལ་ངེས་པ་བྱས། ཨ་ནི་ག་ཚོད་ཐུབ་ཐུབ་སྲུང་། ཨ་ནི་གལ་སྲིད་སྲུང་མ་ཐུབ་པ་ཉམས་པ་དེ་འདྲ་བྱུང་བ་ཡིན་ན། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་རང་གིས་ཡང་རྟེན་གྱི་དྲུང་ནས་ལེན་ཆོག་གི་རེད། ཨ་ནི་བླ་མའི་དྲུང་ནས་ལེན་ཆོག་གི་རེད། ད་ནམ་རྒྱུན་ཐུན་དྲུག་འདོན་མཁན་རབ་ཡིན་པ་ཡིན་ན་ཉི་མ་རྟག་པར་ལེན་བསྡད་ཀྱི་ཡོད་རེད། འོ་འདུག་སེ་བྱས་ན་ཡག་པོ་ཡོད་རེད། ད་ཐོག་མ་ཁྱིམ་པ་དེ་ཚོ་དགེ་བསྙེན་གྱི་སྡོམ་པ་ལེན་ཡག་ལ་ཡ། དགེ་བསྙེན་གྱི་སྡོམ་པ་དེ་སློབ་དཔོན་གྱི་དྲུང་ནས་ལེན་ཡག་རེད། དེ་འདྲ་ཡིན་ཙང་ཨ་ནི་ཐོག་མ་རྒྱབ་ཀྱི་རས་གཞིའི་ཐོག་ལ་ཡོད་པའི་སྟོན་པའི་སྐུ་བརྙན་དེ་སྟོན་པ་དངོས་ཡིན་སྙམ་པའི་འདུ་ཤེས་བྱས། ཨ་ནི་དེ་ལ་ཡ་དད་པ་བརྟན་པོའི་སྒོ་ནས་ཕྱག་འཚལ་གྱི་ཡོད་བསམ་པ་རབ་བྱས་ནས་ཐལ་མོ་སྦྱར་བྱས་ཏེ། ཐལ་མོ་སྤྱི་བོ་དང་སྙིང་གར་འདུག་སེ་སྦྱར་ནས་ལན་གསུམ་གྱི་བར་དུ་འདོད་པ་བཞིན་སྟོན་པ་སྐུ་བརྙན་ལ་ཕྱག་འཚལ་བའི་ཚུལ་བྱས། ཨ་ནི་དེའི་རྗེས་ལ་ཡང་སྡོམ་པ་གནང་མཁན་སློབ་དཔོན་ལ་ཕྱག་འཚལ་བའི་མོས་པ་བྱས་ནས་ཡང་ཐལ་མོ་སྦྱར་བྱས་ཐེངས་གསུམ་འདུག་སེ་གནང་ཤོག་ཨ། ད་དེའི་རྗེས་ལ་སྡོམ་པའི་སྔགས་ཚིག་དེ། སྡོམ་པ་ལེན་པའི་ཆོ་གའི་ཚིག་དེ་ངས་བོད་སྐད་ཀྱི་ཐོག་ནས་མར་ལབ་ཀྱི་རེད། ད་དེ་ཅང་བོད་སྐད་ཐོག་ལ་རྗེས་ཟློས་བྱེད་ཀྱི་ཡོད་ཀྱང་རུང་། ཁྱེད་རང་ཚོ་སོ་སོའི་སྐད་ལ་རྗེས་ཟློས་བྱེད་ཀྱི་ཡོད་ཀྱང་རུང་། དོན་དག་སློབ་དཔོན་དགོངས་སུ་གསོལ་ལབ་དུས་སྐབས་ལ་སྟོན་པ་ལ་དགོངས་གསོལ་བྱས། དེ་ནས་ དེའི་རྗེས་ལ་ཡ། བདག་མིང་འདི་ཞེས་བགྱི་བས་ལབ་དུས་སྐབས་ལ་སོ་སོའི་མིང་ག་རེ་ཡིན་པ་དེ་རང་གི་མིང་གང་ཡིན་པ་དེ་སྨོས། ཨ་ནི་དེའི་རྗེས་ལ་སྐྱབས་འགྲོ་གཞི་རྩ་གསུང་གི་ཡིན་ཙང་སྐྱབས་འགྲོ་བྱས། ཨ་ནི་སྐྱབས་འགྲོའི་རྗེས་ལ་ཡ། སློབ་དཔོན་གྱིས་བདག་དགེ་བསྙེན་དུ་གཟུང་དུ་གསོལ་ཟེར་ཡ་ད་ཚིག་ངོ་མ་དེ་རེད། དེ་བྱས་ནས་དེའི་ཐེངས་གསུམ་པའི་བདག་དགེ་བསྙེན་དུ་གཟུང་དུ་གསོལ་ཟེར་ཡ་གི་ཚིག་བརྗོད་པ་དང་ཆབས་ཅིག་ཏུ་རང་གི་རྒྱུད་ལ་དགེ་བསྙེན་གྱི་སྡོམ་པ། སྣ་གཅིག་བསྲུང་བ། སྣ་འགའ་བསྲུང་བ། ཡོངས་རྫོགས་དགེ་བསྙེན། ག་རེ་ལེན་པ་ཡིན་ནའི་སོ་སོའི་བློའི་ནང་ནས་གང་ལེན་པ་དེ་སྡོམ་པ་རྣམ་པར་དག་པ་ཅིག་ཐོབ་བྱུང་བསམ་པའི་ཐུགས་སྨོན་གནང་དགོས་ཡ་ཅིག་འདུག་སེ་རེད། ད་དེ་རྗེས་ཟློས་བྱེད་པའི་སྐབས་ལ་ལུས་ཀྱི་རྣམ་འགྱུར་དེ་ཙོག་ཙོག་པུར་འདུག་སྟེ་ཙོག་ཙོག་བྱས་བསྡད་དགོས་པ་རེད། ད་ཙོག་ཙོག་བྱས་བསྡད་ཚུལ་དེ་ལ་ཡང་མི་འདྲ་བ་ཁ་ཤས་ཡོད་རེད། སྟོན་པ་འཇིག་རྟེན་བྱོན་པའི་སྐབས་ལ་མདོ་དེ་ཚོ་ནང་བལྟས་ན་ཕལ་ཆེ་བ་ཅིག་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ། པུས་མོ་གཡས་པ་དེ་ས་ལ་མ་བཙུགས། པུས་མོ་གཡས་པ་དེ་ཡར་ཙོག་ཙོག་བྱས། འདུག་སེ་བྱས་ནས་བསྡད་ཡ་དེ་ཙོག་ཙོག་བསྡད་ཚུལ་གཅིག་རེད། ཡང་དེ་རིང་སང་ཉིན་གནས་བརྟན་སྡེ་པའི་ལུང་པ་དེ་ཚོ་ནང་ལ་ཙོག་ཙོག་བསྡད་ཚུལ་དེ་ཡང་དེ་དང་ཏོག་ཙམ་མི་འདྲ་བ་རེ་བྱས་ནས། པུས་མོ་གཉིས་ཆ་ལ་ས་ལ་བཙུགས་ནས་རྐང་པ་ཕྱོགས་གཅིག་ལ་བཞག་ནས་བསྡད་ཚུལ་ཅིག་རེད། ཡང་བོད་བརྒྱུད་ནང་བསྟན་དེ་ཚོ་པུས་མོ་གཉིས་ཆ་ཡར་ཙོག་ཙོག་བྱས་ནས་བསྡད་པའི་ལུགས་སྲོལ་ཅིག་ཡོད་རེད། ད་མདོ་རང་བལྟས་པ་ཡིན་ན་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་ཟེར་ཡ་དེ། མདོ་ཕལ་ཆེ་བ་ནང་ལ་འདི་མང་ཡོང་གི་འདུག་མ་གཏོགས་པུས་མོ་གཡས་པའི་ལྷ་ང་ས་ལ་མ་བཙུགས་པ་ཟེར་ཡ་དེ་ཡོང་གི་མི་འདུག་ཡིན་ནའི་ཙོག་ཙོག་བྱས་ནས་བསྡད་པའི་ལམ་སྲོལ་བོད་ལ་ཡོད་པ་དེ་སྤྱིར་བཏང་ནས་ཙོག་ཙོག་པུར་འདུག་སྟེ་ཟེར་ཡ་གི་ཚིག་དེ་མང་པོ་སླེབས་ཀྱི་ཡོད་པ་ཡིན་ཙང་དེ་ཕལ་ཆེར་འགྲིག་གི་ཡོད་རྒྱུ་རེད་བསམ་གྱི་འདུག་ད་ཡང་དགུང་ལོ་བགྲེས་པོ་ཅིག་ཙོག་ཙོག་བྱས་བཞུགས་མ་ཐུབ་མཁན་བྱས་ཏེ། ཡང་བསམ་བློའི་ནང་ལ་ང་ཙོག་ཙོག་བྱས་བསྡད་ཡོད་བསམ་པ་བྱས་ན་ཡིན་གཅིག་མིན་གཅིག་ཙོག་ཙོག་བྱས་བསྡད་དགོས་མ་རེད། ད་ཙོག་ཙོག་བྱས་བསྡད་ཐུབ་མཁན་བྱས་ཏེ་ད་ལྟ་ངས་ཞུས་པ་ནང་བཞིན་བྱས། ཡང་མིན་ན་པུས་མོ་གཡས་པ་དེ་ས་ལ་བཞག་གཡོན་པ་དེ་བྱས་ལག་པ་གཉིས་ཐལ་མོ་སྦྱར། ཡང་མིན་ན་པུས་མོ་གཉིས་ཆ་ཡར་ཙོག་ཙོག་བྱས་བསྡད་ན་དེ་གཉིས་གང་ཡང་རུང་བ་སོ་སོ་གར་བསྡད་ཡ་ཅིག་འདུག་སེ་བྱས་ནས་བཞུགས་ཤོག་ཨ། ད་ངས་ལབ་པའི་རྗེས་ལ་ཡ་ཁྱེད་རང་ཚོས་རྗེས་ཟློས་བྱེད་ཤོག་ཨ། སློབ་དཔོན་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། བདག་མིང་འདི་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་ཡི་བར་དུ། ཇི་སྲིད་འཚོ་ཡི་བར་དུ། རྐང་གཉིས་རྣམས་ཀྱི་མཆོག་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སློབ་དཔོན་གྱིས། སློབ་དཔོན་གྱིས། བདག་དགེ་བསྙེན་དུ། བདག་དགེ་བསྙེན་དུ། གཟུང་དུ་གསོལ། གཟུང་དུ་གསོལ། སློབ་དཔོན་དགོངས་སུ་གསོལ། ད་སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། བདག་མིང་འདི་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་ཡི་བར་དུ། ཇི་སྲིད་འཚོ་ཡི་བར་དུ། རྐང་གཉིས་རྣམས་ཀྱི་མཆོག་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སློབ་དཔོན་གྱིས། སློབ་དཔོན་གྱིས། བདག་དགེ་བསྙེན་དུ། བདག་དགེ་བསྙེན་དུ། གཟུང་དུ་གསོལ། གཟུང་དུ་གསོལ། དེ་ཐེངས་གཉིས་ཕྱིན་པ་བྱས། ད་ཐེངས་གཉིས་པའི་བདག་དགེ་བསྙེན་དུ་གཟུང་དུ་གསོལ་ལབ་པའི་སྐབས་ལ་ཡ་དགེ་བསྙེན་གྱི་སྡོམ་པ་ཐོབ་སོང་སྙམ་པ་བྱས། དེ་ནི་ངའི་ཐབས་ཡིན་ནོ་ལབ་དུས་སྐབས་ལ་དེ་ཡ་རྗེས་ཟློས་བྱས་ནས་ཐབས་ཡིན་ནོ་ལབ་རྒྱུ་ཡོད་མ་རེད། ཐབས་ཡིན་ནོ་ལབ་དུས་སྐབས་ལ་དེའི་ལན་དེ་ལ་ལེགས་སོ། སློབ་དཔོན་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། བདག་མིང་འདི་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་ཡི་བར་དུ། ཇི་སྲིད་འཚོ་ཡི་བར་དུ། རྐང་གཉིས་རྣམས་ཀྱི་མཆོག་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སློབ་དཔོན་གྱིས། སློབ་དཔོན་གྱིས། བདག་དགེ་བསྙེན་དུ་གཟུང་དུ་གསོལ། བདག་དགེ་བསྙེན་དུ་གཟུང་དུ་གསོལ། ཐབས་ཡིན་ནོ། ལགས་སོ། འོ་འདི་སི་ད་མ་ལྷོད་ལྷོད་བྱས་བཞུགས་ཤིག་ད་དེའི་ཁྱིམ་པ་དེ་རྗེས་ལ་ཡ་དགེ་བསྙེན་གྱི་སྡོམ་པ་འབོགས་པའི་ སྐྱོབ་པ་དེ་ཟིན་པ་རེད། ད་ཁྱེད་རང་ཚོ་དགེ་བསྙེན་དུ་གྱུར་རེད། དགེ་བསྙེན་དུ་གྱུར་བ་ཡིན་ཙང་། ཁྱིམ་པ་ཡིན་ན་ཡང་སྡོམ་ལྡན་རེད། སངས་རྒྱས་ཀྱི་འཁོར་རྣམ་པ་བཞིའི་གྲངས་ལ་ཚུད་པ་རེད། འཁོར་རྣམ་པ་བཞི་བགྲངས་པའི་སྐབས་ལ་ཡང་ངེས་པར་དུ་དགེ་བསྙེན་ཕ་མ་ཟེར་ཡ་དེ་བགྲངས་པ་རེད། ཁ་ཤས་ཁ་ཤས་དགེ་ཚུལ་ཕ་མ་བགྲངས་པ་དེ་མདོ་དང་བསྟུན་པ་ཡིན་ན་མ་དག་པ་རེད། འཁོར་རྣམ་པ་བཞི་ཟེར་ཡ་དེ་དགེ་བསྙེན་ཕ་མ་གཉིས་དང་དགེ་སློང་ཕ་མ་གཉིས། གང་ལྟར་རབ་ཏུ་བྱུང་བའི་སྡོམ་ལྡན་གྱི་སྡེ་གཉིས་དང་ཁྱིམ་པའི་སོ་ཐར་གྱི་སྡོམ་ལྡན་གྱི་སྡེ་གཉིས་འོ་འདུག་སེ་ཡིན་ཙང་། ད་སྡོམ་པ་ཡོད་པ་དང་སྡོམ་པ་མེད་པའི་གང་ཟག་གི་བར་ལ་ཡ་རྟེན་གྱི་སྒོ་ནས་ཁྱད་པར་ཆེན་པོ་ཕྱིན་པ་ཡིན་ཙང་། ད་དགེ་བ་བྱས་པ་ཡིན་ནའི་དགེ་བའི་སྟོབས་ཆེན་པོ་ཡོད་པ་དེ་ད་རང་ངས་ཞུས་པ་ནང་བཞིན་རེད། ད་དེ་དང་མཉམ་དུ་ཐུགས་ལ་དྲན་དགོས་ཡ་ཅིག་ལ། སྡིག་པ་བྱས་པ་ཡིན་ན་ཡང་སྡིག་པ་ཤུགས་ཆེ་རུ་འགྲོ་གི་ཡོད་རེད། སྡོམ་པ་མེད་མཁན་གཅིག་གིས་སྡིག་པ་བྱས་པ་དང་སྡོམ་པ་ཡོད་མཁན་གཅིག་གིས་སྡིག་པ་བྱས་པ་གཉིས་པོ་ལ་ཡང་སྡིག་པ་ལ་ཏོག་ཙམ་ཁྱད་པར་ཡོད་རེད། དཔེར་ན་སྲོག་གཅོད་ལྟ་བུ་ལ་ཆ་མཚོན་པ་ཡིན་ན། སྡོམ་པ་མེད་མཁན་གཅིག་གིས་སྲོག་བཅད་པ་ཡིན་ན་སྲོག་བཅད་པའི་སྡིག་པ་ཙམ་ཅིག་རེད། ད་དགེ་བསྙེན་གྱི་སྡོམ་པ་ཡོད་མཁན་གཅིག་གིས་སྲོག་བཅད་པ་ཡིན་ན་སྡོམ་པ་དང་འགལ་བའི་ཉེས་པ་གཅིག་དང་། ཨ་ནི་སྲོག་གཅོད་པའི་ཉེས་པ་གཅིག་ཁོ་ཉེས་པ་ཉིས་བརྩེགས་བྱས་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་སྡོམ་པ་ལེན་པའི་དགོས་པ་ར་བ་དེ་སྒོ་གསུམ་གྱི་བྱ་བ་དགེ་བའི་ཕྱོགས་ལ་ག་ཚོད་ཐུབ་ཐུབ་བཏང་དགོས་ཡ་ཅིག་དང་། ཨ་ནི་ང་སྡོམ་ལྡན་ཅིག་ཡིན། བླ་མའི་དྲུང་ནས་དགེ་བསྙེན་གྱི་སྡོམ་པ་ཞུས་པའི་སྡོམ་ལྡན་ཅིག་ཡིན་བསམ་ནས་ནམ་རྒྱུན་ནས་ཀུན་སྤྱོད་དེ་ཚོ་ཡག་པོ་བྱེད་ཡ། འཚེ་བ་མི་བྱེད་ཡ། དེ་བྱས་དེ་གལ་ཆེན་པོ་རེད། སྡོམ་པ་ཡོད་མཁན་དང་མེད་མཁན་གྱི་ཁྱད་པར་ཅིག་མ་བྱུང་ན་ཨ་ནི་སྡོམ་པ་ལེན་པའི་གོ་མ་ཆོད་པ་རེད། དེ་འདྲ་ཡིན་ཙང་སྡོམ་ལྡན་ཡིན་པའི་སྣང་བ་དེ་ག་དུས་ཡིན་ནའི་དྲན་ཤེས་བཞིན་དུ་ཡོད་པ་བྱས་ནས་ནི་ཀུན་སྤྱོད་བཟང་པོ་བྱེད་དགོས་ཡ་དང་སྡོམ་པ་ཡག་པོ་སྲུང་དགོས་ཡ་དེ་སྡོམ་པ་ལེན་པའི་ད་དགོས་པ་གཙོ་བོ་རབ་དེ་རེད། ད་དེའི་རྗེས་སུ་བྱང་ཆུབ་སེམས་དཔའི་སྡོམ་པ་འབུལ་ཡ་དེ་ཡིན། ཁྱིམ་པ་རབ་བྱུང་ཡོངས་རྫོགས་ལ་ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་རྟེན་དེ་བླ་མ་རྒྱལ་བ་སྲས་བཅས་ཀྱི་དྲུང་ནས་ལེན་ཡ་རེད། དེ་འདྲ་ཡིན་ཙང་སྐྱབས་ཀྱི་རས་གཞི་ལ་ཡོད་པའི་སྟོན་པའི་སྐུ་བརྙན་དེ་སྟོན་པ་ཐུབ་པའི་དབང་པོ་དངོས་ཡིན་སྙམ་པ་བྱེད། དེའི་ཕྱག་གཡས་ལ་འཇམ་པའི་དབྱངས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཇམ་པའི་དབྱངས། འཇམ་པའི་དབྱངས་ང་ཚོ་ཡོངས་གྲགས་ཀྱི་གླེགས་བམ་དུ་རལ་གྲི་འཛིན་པ། ཨ་ནི་དེའི་མཐའ་འཁོར་ལ་ཡ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ། འཇམ་པའི་དབྱངས་ནས་རང་གི་བླ་མའི་བར་དུ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དེ་བྱས་ཏེ། བརྒྱ་ཕྲག་མང་པོ་སྤྲིན་གྱི་ཕུང་པོ་གཏིབས་པ་ལྟ་བུ་བཞུགས་ཡོད་བསམ་པ་བྱས། ཕྱག་གཡོན་ལ་ཡ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ། ཨ་ནི་བྱམས་པའི་མཐའ་འཁོར་ལ་ཡ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དེ་ཚོ་བཞུགས་ཡོད་སྙམ་པ་བྱས། དེ་ནས་སྟོན་པའི་མདུན་ལ་ཡ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ཚོ་བཞུགས་ཡོད་སྙམ་པ་བྱས། དེ་ནས་དེའི་མཐའ་འཁོར་ལ། ད་སྤྱིར་ན་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ་བསྐུལ་བའི་ལུགས་སྲོལ་ཅིག་ཡོད་རེད། དེ་བྱས་པ་ཡིན་ན་སྐུ་རྒྱབ་དེ་བསྐུལ་གྱི་རེད། དེ་མ་བསྐུལ་བ་ཡིན་ན་ཆད་པའི་སྐྱོན་ཡོད་མ་རེད། བརྒྱུད་པ་གཉིས་ཀྱི་ཆ་ནས་བྱས་པ་ཡིན་ན་ད་གཞུང་ནང་ལ་བརྒྱུད་པ་གཉིས་བྱས་པ་བརྒྱུད་པ་གསུམ་བྱས་པ་སྣ་ཚོགས་ཡོད་རེད། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ནང་ལ་མ་འདུས་པའི་བརྒྱུད་པ་གསུམ་པ་དེ་མ་བཞག་ནས་བྱས་པ་ཟེར་གལ་ཡོད་མ་རེད། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཅིག་མདུན་ནས་བཞག་བྱས། ཨ་ནི་དེའི་མཐའ་འཁོར་ལ་ཡ། བསྐལ་བཟང་སངས་རྒྱས་1000་ལ་སོགས་པའི་སངས་རྒྱས། ཉེ་བའི་སྲས་ཆེན་1་ལ་སོགས་པའི་བྱང་ཆུབ་སེམས་དཔའ། གནས་བརྟན་16་ལ་སོགས་པའི་ཉན་ཐོས་དང་རང་རྒྱལ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། པའི་ནམ་མཁའི་ནང་སྤྲིན་གྱི་ཕུང་པོ་གཏིབས་པ་ནང་བཞིན་གང་ནས་བཞུགས་ཡོད་བསམ་པར་བྱེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་ཡ། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ཅིག་མེད་པ་ཡིན་ན། སྡོམ་པ་ཐོབ་ཡ་ཁག་པོ་རེད། དེ་ཡིན་ཙང་བསོད་ནམས་ཀྱི་ཚོགས་བསགས་པའི་ཆེད་དུ་མདུན་ལ་བཞུགས་པའི་བླ་མ་རྒྱལ་བ་སྲས་བཅས་པའི་སྐུ་མདུན་ལ་ཡང་། ཐོག་མར་ལུས་ངག་ཡིད་གསུམ་གྱི་ཕྱག་འཚལ་བ་ཡིན་བསམ་པ་བྱས། ལུས་ཀྱི་ཕྱག་འཚལ་ཐལ་མོ་སྦྱར་ནས། ངག་གི་བསྔགས་པ་བརྗོད་བསྟོད་པ་བརྗོད། ཡིད་ཀྱི་དད་པ་བྱས་ཕྱག་འཚལ་ཡ་བྱས། དེ་ནས་དེའི་རྗེས་ལ་ཡང་མཆོད་པ་ཕུལ་ཡ་བྱས། མེ་ཏོག་དང་བདུག་སྤོས་དང་སྣང་གསལ་དང་དྲི་ཆབ་ལ་སོགས་པ་དངོས་སུ་བཤམས་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་ག་ཚོད་ཡིན་ནའང་ཕུལ་ཡ་བྱས། ཨ་ནི་སྡིག་པ་བཤགས་ཡ་བྱས། སྡིག་པ་མ་བཤགས་པ་ཡིན་ན་སྡིག་པ་ཚབས་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྡིག་པའི་དབང་གིས་སྡོམ་པ་ཐོབ་ཡ་ལ་བར་གཅོད་བྱེད་ཀྱི་ཡོད་རེད། རང་གི་དྲན་པའི་སྡིག་པ་དང་རང་གིས་མ་ཤེས་པའི་སྐྱེ་བ་ཐོག་མེད་ནས་བསགས་པའི་སྡིག་པ་གང་ཡོད་པ་བྱས་ཏེ། འགྱོད་སེམས། སྔར་བྱས་པ་ལ་འགྱོད་སེམས། ཕྱིན་ཆད་མི་བྱེད་པའི་སྡོམ་སེམས། དེ་ནས་བླ་མ་དཀོན་མཆོག་ལ་གསོལ་བ་བཏབ་པའི་གཉེན་པོ་འོ་དེ་བྱས་སྒོ་ནས་སྡིག་པ་བཤགས་ཡ་བྱེད། དེ་ནས་སྡིག་པ་བཤགས་པ་དང་ཆབས་ཅིག་ཏུ་དགེ་བ་རླབས་ཆེན་པོ་ཅིག་མགྱོགས་པོ་ག་འདྲས་སེ་སྒྲུབ་དགོས་རེད་ཟེར་ལབ་ན། དགེ་བ་རླབས་ཆེན་པོ་ཅིག་མགྱོགས་པོ་སྒྲུབ་ཡ་དེ། གང་ཟག་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་སྒོམ་ན་སྟབས་བདེ་པོ་ཡོད་རེད། ཉལ་ནས་དགེ་ཆེན་ཞིག་སྒྲུབ་འདོད་ན་རྗེས་སུ་ཡི་རང་རང་སྒོམས་ཤིག་ཟེར་ནས་གུང་ཐང་གིས་གསུངས་པ་དེ། དཀའ་ལས་རྒྱབ་མ་དགོས་པ་ལས་སླ་པོ་བྱས་ནས་བསོད་ནམས་ཀྱི་ཚོགས་རླབས་པོ་ཞིག་བསགས་དགོས་འདོད་ན། སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་ཉན་ཐོས་དང་རང་རྒྱལ་ལ་སོགས་པ་ད་ང་ཚོའི་བཟང་སྤྱོད་ནས་བཤད་པ་ཡིན་ན་གང་ཟག་བདུན་ཟེར་ལབ་རེད། གང་ཟག་བདུན་གྱི་ནང་ལ་མ་འདུས་པ་སུ་གང་ཡོད་མ་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་དང་སོ་སོ་སྐྱེ་བོ་ལ་སོགས་པ་དགེ་བ་བྱེད་མཁན་ཚང་མས་ཨ་ནི་དགེ་བ་ལ་ངས་རྗེས་སུ་ཡི་རང་བྱེད་ཀྱི་ཡོད་སྙམ་པའི་རྗེས་སུ་ཡི་རང་བྱེད་ཡ་དང་། དེ་ནས་སངས་རྒྱས་དེ་བཅས་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་གསོལ་བ་བཏབ་ཡ་དང་མཎྜལ་ཕུལ་ནས། སངས་རྒྱས་མྱ་ངན་ལས་འདའ་བར་གཤེགས་པ་རང་གི་བླ་མ་དེ་ཚོ་ལ་ཡང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ། ད་དེ་ལྟ་བུའི་ཕྱག་འཚལ་བ་མཆོད་པ་ཕུལ་བ། སྡིག་པ་བཤགས་པ་དགེ་བ་ལ་རྗེས་སུ་ཡི་རང་བ། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་དགེ་རྩ་དེ་བཅས། རང་ཉིད་དང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བསྔོ་ཡ་བྱེད། ད་དེ་བདུན་པོ་དེ་ལ་ཡང་ཡན་ལག་བདུན་པ་ཟེར་གྱི་རེད། ཡན་ལག་བདུན་པ་དེ་ང་ཚོ་བོད་སྐད་ལ་ཡང་བསགས་སྦྱང་གི་གནད་བསྡུས་པ་ཟེར་ནས་གསུང་གི་རེད། བསགས་སྦྱང་གི་གནད་བསྡུས་པ་ཟེར་དུས་སྐབས་ལ་ལས་སླ་པོ་གཅིག་གི་ཐོག་ནས་ཚོགས་རྒྱ་ཆེན་པོ་བསགས་ཡ་དང་སྡིག་པ་སྟོབས་ཆེན་པོ་བཤགས་ཡ་ལ་ཡང་ནི་སྟབས་བདེ་པོ་ཞིག་བྱས་པ་བྱུང་ན་ཡན་ལག་བདུན་པའི་སྒོ་ནས། ད་ཡན་ལག་བདུན་པ་གི་གཙོ་བོའི་ཁུངས་རབ་དེ། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ནས་གསུངས་པ་ཞིག་རེད། དེ་མ་ཡིན་པའི་མདོ་ཡི་ཁུངས་གཞན་པ་ཡང་མང་པོ་ཡོད་རེད། ཡིན་ནའང་ཡན་ལག་བདུན་གྱི་གོ་རིམ་དེ་དཔེར་ན་བྱམས་པའི་སྨོན་ལམ་སྐབས་ལ་གསུངས་པའི་ཡན་ལག་བདུན་གྱི་གོ་རིམ་དང་། ཡང་བསྟན་བཅོས་ཀྱི་ནང་ནས་སྤྱོད་འཇུག་ལ་གསུངས་པའི་ཡན་ལག་བདུན་གྱི་གོ་རིམ་དེ་ཏོག་ཙམ་མི་འདྲ་བ་ཡོད་རེད་དེ། གང་ལྟར་ཡན་ལག་བདུན་གྱི་གྲངས་ཀ་དེ་གཅིག་པ་རེད། ཕྱག་འཚལ་བ། མཆོད་པ་ཕུལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་སྡིག་པ་བཤགས་པ། དགེ་བ་ལ་རྗེས་སུ་ཡི་རང་བ། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། དགེ་བ་བྱང་ཆུབ་ཏུ་བསྔོ་བ་དེ་རེད། ད་དེ་བྱས་དེ་ང་ཚོས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་སྔོན་འགྲོ་ལྟ་བུ་ལ་ཡང་ཚང་མས་མཉམ་དུ་ལ་ཡན་ལག་བདུན་པ་ཞིག་བྱེད་ཀྱི་ཡིན། ད་ཡན་ལག་བདུན་པའི་ཆོ་ག་དེ་བོད་སྐད་ལ་འདོན་ཡ་ཡིན་ཙང་ཚང་མ་ལ་འདོན་ཡ་ཡོད་ཀྱི་མ་རེད། གང་ལྟར་ད་ནི་འདོན་ཡ་མེད་མཁན་ཚོ་གིས་འདོན་མཁན་ཚོ་མཉམ་དུ་ལ་ཕྱག་འཚལ་གྱི་ཡོད། མཆོད་པ་ཕུལ་གྱི་ཡོད། སྡིག་པ་བཤགས་ཀྱི་ཡོད་སྙམ་པའི་མོས་པ་བྱས་ན་འགྲིག་ཡོད་རེད། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་རབ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི་བ། བཟང་པོ་སྤྱོད་པའི་སྨོན་ལམ་མཐའ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་འདི་ནི་རི་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དེ་ཕྱིར་དེ་རྣམས་དོན་ནི་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ་སྟེ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ཏེ། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ལ། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདའ་དོན་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། འོ་དེ་ཡན་ལག་བདུན་པ་དེ་འགྲིག་པ་བྱས། ཡན་ལག་བདུན་པ་ལ་བརྟེན་ནས་ད་ང་རང་ཚོས་སྡོམ་པ་ལེན་པའི་བར་ཆད་ཀྱི་སྒྲིབ་པ་ཐམས་ཅད་དག་པ་དང་། དེའི་ཆེད་དུ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་གསོག་སོང་སྙམ་པ་བྱས་ནས་འདུག་གནང་ན་འགྲིག་གི་ཡོད་རེད། དངོས་སུ་སྡོམ་པ་ལེན་པའི་ཚིག་དེ་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད། བྱང་ས་ནས་གསུངས་པ་དང་། བསྟན་བཅོས་གཞན་པ་ནས་གསུངས་པ། ཇོ་བོ་རྗེ་གིས་ཡང་སྡོམ་པ་ལེན་པའི་ཆོ་ག་མཛད་པ་དེ་འདྲ་ཡོད་རེད། བོད་ནང་ལ་རྒྱ་གཞུང་སྡོམ་པ་ལེན་པའི་ཆོ་ག་ཁ་ཤས་ཡོད་རེད། གསུངས་པའི་སྡོམ་པ་ཙམ་ཚིག་མི་འདྲ་མི་འདྲ་རེད། ཡིན་ནའི་གང་ལྟར་མང་ཆེ་བ་ཅིག་སྤྱོད་འཇུག་ནས་གསུངས་པའི་ཚིག་དེ་ད་ཁྱེད་རང་ཚོ་དེ་པར་བརྒྱབ་ཡོད་རེད། འོ་འདི་རང་བྱས་པ་ཡིན་ན་སྟབས་བདེ་བ་ཡོད་རེད། གང་ཡིན་ན་ཚིགས་བཅད་ཡིན་ཙང་། ད་འདིའི་དོན་དག་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་ལེན་དུས་སྐབས་ལ། སངས་རྒྱས་ཐམས་ཅད་ཀྱིས་རྒྱལ་བ་སྲས་དང་བཅས་པས་ཐོག་མར་ཐུགས་བསྐྱེད་པ་དེ་དཔེ་ལ་བཞག་ནས། ཐུགས་བསྐྱེད་ཀྱི་རྗེས་ལ་ཡང་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ། དེ་ནས་མཛད་པ་དེ་དཔེ་ལ་བཞག་ནས། དེ་ནང་བཞིན་ངས་ཡང་ཁ་མིག་ཡར་ལྟ་བྱས་ནས་དེའི་རྗེས་སུ་འཇུག་ནས་བྱང་ཆུབ་སེམས་བསྐྱེད་ཀྱི་ཡིན། བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི་ལ་སོགས་པ་ལ་ཡང་བསླབ་ཀྱི་ཡིན། སངས་རྒྱས་མ་ཐོབ་ཀྱི་བར་དུ་བརྩོན་འགྲུས་རྩོམ་གྱི་ཡིན་བསམ་པ་འོ་འདུག་སེ་དམ་བཅས་བྱས་པའི་ཚིག་ཅིག་རེད། ད་དེའི་ཚིག་དོན་དག་དེ་གསུངས་ཚར་ཡོད་ན་འགྲིག་པ་བྱེད། དེ་མེད་ན་ད་ནི་དེ་བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ་ཟེར་ཡ་དེ་དོན་དག་མདོར་བསྡུས་ཤིག་མར་གོ་སྤྲོད་བྱས་ཤག་འོ་ད་སྡོམ་པ་ལེན་པའི་ཆོ་ག་དེ་རྗེས་ཟློས་བྱས་ཡིན་ཙང་ཡང་ཚང་མ་ཡར་ཙོག་ཙོག་བྱས་ནས་བཞུགས་ཤོག་བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 과거의 부처님들께서 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 보리심을 발하시고 བྱང་ཆུབ་སེམས་དཔའི་བསླབ་པ་ལ། 보살행을 찾으려 དེ་དག་རིང་ཞིག་གནས་པ་ལྟར། 또 중생들 བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། 보살행을 རིམ་པ་བཞིན་དུ་བསླབ་པར་བགྱི། 차례로 행하나이다. བླ་མ་རྒྱལ་བ་སྲས་བཅས་རྣམས། 스승님과 불보살님 བདག་ལ་དགོངས་པར་མཛད་དུ་གསོལ། 제가 아뢰옵나이다. ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 과거의 부처님들께서 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 보리심을 발하시고 བྱང་ཆུབ་སེམས་དཔའི་བསླབ་པ་ལ། 보살행을 དེ་དག་རིང་ཞིག་གནས་པ་ལྟར། 차례로 행하셨듯이 བདག་ཀྱང་འགྲོ་ལ་ཕན་དོན་དུ། 저도 중생을 이롭게 하고자 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 보리심을 발하고 བྱང་ཆུབ་སེམས་དཔའི་བསླབ་པ་ལ། 보살행을 རིམ་པ་བཞིན་དུ་བསླབ་པར་བགྱི། 차례로 행하겠나이다. དེ་ཐེངས་གཉིས་གསུངས་རྗེས། ད་ཐེངས་གསུམ་པའི་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་པའི་ཚིག་དེ་གསུངས་པ་དང་། རང་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྔར་ཡོད་ན་གོང་ནས་གོང་དུ་འཕེལ་སོང་སྙམ་པ་བྱེད། ཉམས་ཡོད་ན་ཉམས་པ་དེ་སོར་ཆུད་སོང་སྙམ་པ་བྱེད། སྔར་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་མེད་པ་ཡིན་ན་སྡོམ་པ་གསར་དུ་ཐོབ་སོང་སྙམ་པའི་ཐོབ་བློ་སྐྱེ་ཡག་གི་སྐབས་དེ་རིམ་པ་བཞིན་དུ་བསླབ་པར་བགྱི། ཚིག་ཐ་མ་དེའི་སྐབས་ལ་ཐོབ་བློ་ངེས་པར་དུ་སྐྱེ་དགོས་རེད། བླ་མ་རྒྱལ་བ་སྲས་བཅས་རྣམས། 스승과 불보살님이시여 བདག་ལ་དགོངས་པར་མཛད་དུ་གསོལ། 제가 아뢰옵나이다. ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 과거의 부처님들께서 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 보리심을 발하시고 བྱང་ཆུབ་སེམས་དཔའི་བསླབ་པ་ལ། 보살행을 རིམ་པ་བཞིན་དུ་བསླབ་པ་ལྟར། 차례로 행하셨듯이 བདག་ཀྱང་འགྲོ་ལ་ཕན་དོན་དུ། 저도 중생들 이롭게 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 보리심을 발하고 བྱང་ཆུབ་སེམས་དཔའི་བསླབ་པ་ལ། 보살행을 རིམ་པ་བཞིན་དུ་བསླབ་པར་བགྱི། 차례로 행하겠나이다. ཨང་འདྲིས་ད་མ་ཞུ་ན། འོ་ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་པའི་ཆོ་ག་དེ་གསུངས་ཟིན་པ་བྱས། ད་སྡོམ་པ་ལེན་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། ངེས་པར་དུ་སྡོམ་པ་སྲུང་ཡག་གི་འབད་རྩོལ་བྱེད་དགོས་རེད། དེའི་དོན་དག་ལ་སྡོམ་པའི་མི་མཐུན་ཕྱོགས་རྩ་ལྟུང་ཉེས་བྱས་བྱས་ཏེ་ངེས་པ་བྱེད་དགོས་ཡ་དང་། ལྷག་པར་དུ་བྱང་ཆུབ་ཀྱི་སེམས་སྦྱང་ཡག་གི་ཆེད་དུ་ཉི་མ་རྟག་པར་རེ་བཞིན་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། བྱང་ཆུབ་སེམས་སྐྱེས་ཟིན་པ་ཡིན་ན་ཡང་ཡང་ནས་ཡང་དུ་གོམས་པར་མ་བྱས་པ་ཡིན་ན། ལམ་ཞུགས་ཀྱི་གང་ཟག་ཡང་ལམ་ལས་ཉམས་པ་དེ་འདྲས་ཡོང་སྲིད་པ་རེད། དེ་འདྲ་ཡིན་ཙང་། སྤྱིར་བཏང་སྔགས་དང་ཕ་རོལ་ཕྱིན་པའི་གཞུང་དེ་ཚོའི་ནང་ན། ཉིན་ལན་དྲུག་ཉིན་ལན་གསུམ་མཚན་ལན་གསུམ་ཟེར་ནས་ཉིན་མཚན་ཀུན་ཏུ་ཡང་ཡང་དེ་བྱེད་དགོས་ཡ་དེ་ག་རེ་ཟེར་དགོས་རེད་ད། སེམས་མི་ཉམས་པ་གོང་འཕེལ་འགྲོ་ཡག་གི་ཆེད་དུ་རེད་པ། དེ་ཡིན་ཙང་གོམས་པ་རྒྱུན་དུ་བསྲིང་དགོས་ཡ་དང་། དེ་ནས་ཕྲན་བུ་བྱང་ཆུབ་སེམས་སྦྱོང་གི་གཞུང་དེ་ཚོ་ལ་སློབ་སྦྱོང་བྱས་ནས། དཀར་པོ་ཆོས་བཞི་བསྟེན་པའི་ཚུལ། ནག་པོ་ཆོས་བཞི་སྤོང་བའི་ཚུལ། འོ་དེ་ཚོ་གཟིགས་བྱས་དེ་ཚོ་ཉམས་ལེན་ལ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཟེར་དེ་ཧ་ཅང་གི་སྐལ་བ་བཟང་པོ་རེད། བྱས་ཙང་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་སྐྱེས་པ་དང་བྱང་ཆུབ་ཀྱི་སེམས་སྐྱེས་པའི་སྨོན་ལམ་བརྒྱབ་པ་ཚུན་ཆད་ལས་ད་བསམ་གྱིས་མི་ཁྱབ་པའི་བསོད་ནམས་དང་ཨ་ནི་མ་འོངས་པ་ལ་ཡ་དངོས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ཡག་གི་རེ་བ་ཡོད་པ་འོ་དེ་འདྲ་ཡིན་དུས་ག་ལ་ཚང་མས་ཧུར་ཐག་པ་ཐག་གནང་རོགས་གནང་། བྱང་ཆུབ་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྨོས་པ་ཙམ་ཚུན་ཆད་གསར་དུ་སྐྱེ་མཁན་བྱུང་བ་ཡིན་ན། སངས་རྒྱས་ཀྱི་ཞིང་ཁམས་རབ་འབྱམས་ལ་ཡ་དེའི་བརྡ་འགྲོ་གི་རེད། བྱས་དུས་ཀྱང་སེམས་བསྐྱེད་གནང་དུས་ག་ལ་དུ་གསུང་གི་ཡོད། དེ་ནས་དཔེར་ན། དགའ་ལྡན་གྱི་ཞིང་ལ་བྱམས་པ་མགོན་པོའི་དྲུང་ལ་ཡང་། སྤོས་ཀྱི་དྲི་ཞིམ་པོ་དང་མེ་ཏོག་གི་ཆར་ལ་སོགས་པ་དེ་འདྲ་བབས་པ་ལ་བྱང་ཆུབ་སེམས་དཔའ་ཚོས་བཀའ་འདྲི་ཞུ་གི་རེད། ད་རིང་འདི་འདྲའི་ལྟས་བཟང་པོ་ག་རེ་ཡིན་ན། ད་འཛམ་བུ་གླིང་གི་ས་ཆ་འདི་འདྲའི་ཅིག་ལ་ཡང་བླ་མ་འདི་ལྟ་བུའི་དྲུང་ནས་སློབ་མ་འདི་དང་འདི་ལྟ་བུའི་སེམས་བསྐྱེད་པ་ལ་བརྟེན་ནས་དེའི་ད་རེས་ཨ་ནི་ང་ཚོ་ཚང་མས་སློབ་མ་དེའི་སེམས་བསྐྱེད་མཐར་ཕྱིན་པ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡག་པོ་བསླབ་ཐུབ་པའི་སྨོན་ལམ་རྒྱག་དགོས་རེད་ཟེར་ནས་བཀའ་གནང་གི་ཡོད་རེད་དུ་གསུང་གི་ཡོད། ད་གཅིག་བྱས་ན་དེ་ཚོ་མཚོན་དོན་ཙམ་ཅིག་རེད། གཅིག་བྱས་ན་དངོས་ཡོད་གནས་སྟངས་རེད། གང་ལྟར་སེམས་བསྐྱེད་ཐུབ་མིན་ལ་མ་ལྟོས་པའི་བྱང་ཆུབ་སེམས་དཔའི་སྡོམ་པ་ཟིན་ཡག་གི་ཚིག་ཙམ་གྱིས་རྗེས་འབྲེལ་བྱས་བྱུང་བ་དེ་སྐལ་བ་བཟང་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ནི་འདི་ལས་བྱུང་བའི་དགེ་བ་འདི་བྱས་ཏེ་སེམས་ཅན་ཐམས་ཅད་ཀྱི་གནས་སྐབས་ཀྱི་སྡུག་བསྔལ་སེལ་བ་དང་མཐར་བྱང་ཆུབ་ཆེན་པོའི་ས་ལ་འགོད་པའི་ཆེད་དུ་བསྔོ་བ་སྨོན་ལམ་ཡག་པོ་གནང་དགོས་དེ་གལ་ཆེན་པོ་རེད། འོ་ད་ད་ལོའི་འཆད་ཉན་གྱི་རིམ་པ་བྱས་ཏེ་ཚར་བ་ཡིན། ད་ཉིན་ང་ཚོ་དེ་ཆོས་གྲོགས་སུ་ཀོ་རི་ཡའི་ཆོས་གྲོགས་སུ་མཉམ་དུ་ལ་ཆོས་ཤིག་བགྲོ་གླེང་བྱེད་ཡག་གོ་སྐབས་བྱུང་བ་རེད། ཨ་ནི་ད་ལོ་བསྐྱར་དུ་བྱེད་དགོས་རེད་གསུངས་པ་ནང་བཞིན་ད་ཡོང་ཡ་ཐབས་ཤེས་བྱས་པ་དེ་ཁ་སང་འདས་ཡོང་ག་ལ་ག་དེ་བ་ཡང་ད་སླེབས་གྲབས་ཡོད་འགྲོ་མེད་འགྲོ། ལྡི་ལི་སླེབས་ཚར་ནས་ཀོ་རི་ཡ་སླེབས་གྲབས་ཡོད་མེད་ག་འདྲ་ཡིན་ན་བསམ་བསམ་ར་བ་དེ་འདྲས་ཕྲན་བུ་དཀའ་ངལ་རབ་བྱུང་སོང་། ད་ཡིན་ནའི་ད་རིང་འདིར་འབྱོར། ཨ་ནི་ཉི་མ་ལྔ་གི་འཆད་ཉན་དེ་ཚོ་བར་ཆད་མེད་པ་བྱས་འགྲིག་པ་དེ་ད་ང་རང་ཚོ་ཚང་མ་ལ་དམ་ཚིག་དང་ཨ་ནི་ཁྱེད་རང་ཚོའི་དད་པ་དམ་ཚིག་མི་གཡོ་བ་ཡོད་པ་དེའི་དབང་གིས་བྱུང་བ་རེད། ད་ཕན་པའི་ལན་དུ་མཆོད་པ་བྱ་བ་ནི། དགོས་པའི་ཚུལ་བཞིན་ཉམས་སུ་བླངས་པ་ཡིན་གསུངས་པ་ཡིན་ཙང་གང་ལྟར་འཆད་ཉན་བྱས་པའི་མཐའ་མ་དེ་ཉན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་གསུངས་པ་ནང་བཞིན་དེ་ནི་དེ་བསམ་པ་ལ་སྦྱར་དགོས་ཡ་ཅིག་རེད། བསམ་ནས་སྒྲོ་འདོགས་ཆོད་པའི་རྗེས་ལ་ཡ་ནི་སྒོམ་དགོས་རེད། མ་བསྒོམས་པ་ལ་ཡ་ཐོས་པ་ཙམ་གྱིས་ག་གེ་ས་ཆོད་བྱས་ཡོད་མ་རེད། དེ་འདྲ་ཡིན་ཙང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དགོས་ཡ་དེ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད། ཁྱེད་རང་ཚོས་གང་ཐོས་པ་དེ་བྱས་ཏེ་བསམ་པ་བྱས་ནི་བསམ་པ་དེ་བྱས་ཏེ་རྒྱུད་ལ་སྦྱར་ནས་གང་ལྟར་ཚེ་འདི་ལ་ཡ་བྱང་ཆུབ་ཀྱི་སེམས་ཅིག་རྒྱུད་ལ་སྐྱེ་ཐུབ་ཡག་གི་འབད་རྩོལ་བྱས་བསམ་པའི་བརྩོན་འགྲུས་ཀྱི་སྙིང་སྟོབས་ངེས་པར་དུ་བསྐྱེད། ཨ་ནི་རྒྱུན་དུ་དགེ་བའི་བྱ་བ་ལ་གང་ཐུབ་ཅི་ཐུབ། མི་དགེ་བའི་བྱ་བ་ལ་གང་ཐུབ་ཅི་ཐུབ་ཀྱིས་སྤང་ཡག་གི་འབད་རྩོལ་འདུག་སེ་གནང་ཐུབ་ན་ལྟ་བ་ཐུབ་པ་དོན་དང་ལྡན་པ་འབྱུང་གི་རེད། ང་རང་ཚོས་འཆད་ཉན་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་དེ་བྱས་ཏེ། བླ་མ་དམ་པ་རྣམས་ཀྱི་སྐུ་ཚེ་བརྟན་པ། སངས་རྒྱས་ཀྱི་བསྟན་པ་རྒྱས་པ། སེམས་ཅན་ལ་བདེ་སྐྱིད་འབྱུང་བ། ལྷག་པར་དུ་སྙིགས་མའི་དུས་ཀྱི་རྒུད་པ་དེ་ཚོ་ནི་ཞི་བའི་ཆེད་ང་རང་ཚོ་ཚང་མས་མཉམ་དུ་ལ་ཡ་བསྔོ་བ་སྨོན་ལམ་གྱི་མཚམས་སྦྱར་རོགས་གནང་། གཞན་དག་ཡིན་ད་ད་རིང་འདུག་སེ་མཇུག་བསྡུས་པ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པ། ཕྱིར་ཚོགས་རྣམ་པར་འཕེལ་བ་དང་། བགེགས་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི།